དེ་རིང་ང་ཚོའི་ལས་རིམ་དེའི་ནང་ལོགས་ལ་ཡ་ད་ཅིག་ཉེ་ཆར་རང་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ངོས་ནས་ད་རྒྱ་གར་ནང་གནས་སྡོད་བྱས་ཡོད་པའི་གི་བཙན་བྱོལ་བོད་མི་དེ་ཚོ་གིས་ད་ཅིག་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་ཞུ་ལེན་བྱེད་སྟངས་སྐོར་ལ་ཡ་ད་ཅིག་གསལ་བཤད་ཟེར་ན་མི་འདུག་ཅིག་སྲིད་བྱུས་ཁ་གསལ་བོ་ཅིག་ཕེབས་འདོད་པ་དང་། ཨ་ནི་ད་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ནའི་ད་ཅིག་ཉེ་ཆར་རང་ད་ཅིག་རྒྱ་གར་གྱི་བོད་ཀྱི་དེ་དང་འབྲེལ་བའི་ཐོག་ནས་ད་ཅིག་རྒྱ་གར་གྱི་མི་སེར་ཐོབ་ཐང་ཞུ་ལེན་བྱེད་པ་དང་འབྲེལ་བའི་གི་ཨ་ནི་ཅིག་ལམ་སྟོན་གྱི་བཀོད་ཁྱབ་ཅིག་ཕེབས་བསྡད་ཡོད་དུས། དེ་རིང་ང་ཚོའི་ལས་རིམ་དེའི་ནང་ལོགས་ལ་ཡ་ཨ་ནི་བཀའ་དྲུང་སྟོབས་རྒྱལ་ཚེ་རིང་མཆོག་ལ་ཡ་ཨ་ནི་དེའི་སྐོར་བཀའ་འདྲི་ཞུ་ཡ་ཡིན། སྐུ་ངོ་ཐོག་མ་དེ་ལ་ད་ང་ཚོ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ད་ཅིག་འཛིན་སྐྱོང་བཀའ་ཤག་ནས་ཕེབས་པའི་གི་ད་ཅིག་རྒྱ་གར་གྱི་མི་སེར་ཐོབ་ཐང་ཞུ་ལེན་དང་འབྲེལ་བའི་གི་ནི་ལམ་སྟོན་དེའི་ནང་ལ་ཡ་ཅིག་ལམ་སྟོན་གཙོ་བོ་ག་རེ་གནང་ཡོད་ན། ལགས་འོང་། ད་བོད་ཀྱི་དུས་བབ་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཨ་ནི་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་འདི་ནས་ཁྱེད་རང་གིས་བཀའ་འདྲི་གནང་པ་དེ་ཁ་སང་ཉེ་ཆར་ང་ཚོས་ཀྱི་འདི་ནས་མར་ད་ལས་ཁུངས་ཁག་སོ་སོའི་གི་བརྒྱུད་ཨ་ནི་ཁྱབ་ཁོངས་སྡེ་ཚན་ཚང་མ་ལ་ཡ་གསལ་བསྒྲགས་ཅིག་སྤེལ་ཡོད་རེད། ད་གསལ་བསྒྲགས་འདིའི་ནང་ལ་ཡ་རྐང་གཙོ་བོ་འདྲ་འདི་ད་ཁ་འཛིན་འདིའི་གོང་ནས་ཡ་ད་ལྟ་ད་རྒྱ་གར་ཕལ་ཆེར་གཞུང་རང་གི་ད་སྲིད་བྱུས་ཅིག་ཡིན་པ་ལ་ཡ་ང་ཚོས་ངོས་འཛིན་ཞུ་གི་ཡོད། ཨ་ནི་འདི་ད་ལྟ་ང་ཚོའི་གི་དེ་བཀའ་ཤག་གི་མཁྱེན་རྟོགས་ལ་ཡ་སྦེང་ལོར་ཁུལ་ལ་ཡ་ད་ད་ལྟ་རྒྱ་གར་གྱི་ཕྱི་སྐྱོད་ལག་འཁྱེར་དང་ཨ་ནི་ཐོངས་མཆན་གྱི་སྡེ་ཚན་ཅིག་ཡོད་རེད་པ། མི་སྒེར་ཨ་ནི་ཁོང་ཚོའི་གི་ལས་ཁུངས་ནས་ཡ་ཨ་ནི་ང་ཚོ་བོད་མི་མི་སྒེར་ལ་ཡ་ཨ་ནི་རྒྱ་གར་གྱི་ལག་འཁྱེར་ཞུ་གར་འགྲོ་མཁན་འདི་ཚོ་ལ་ཡ་ཨ་ནི་དོན་ཚན་བཞི་འཁོད་པའི་གི་མ་ཨ་ནི་ཁོང་ཚོ་ལ་ཆ་རྐྱེན་ཅིག་དོ་བདག་སོ་སོ་སོ་ལ་ཡ་ལག་པ་ལ་སྤྲད་འདུག་བ། འོ་འདི་ཡི་གི་ཨ་ནི་ང་ཚོ་ངོ་བཤུས་ཅིག་ཡ་ཐོབ། འདིའི་ཐོག་ནས་ཡ་ད་གཞི་རྩ་འདི་ལ་ཡ་བཞག་བྱས་ཨ་ནི་ང་ཚོ་བཀའ་ཤག་གི་མར་ད་ལྟ་ལམ་སྟོན་ཅིག་མར་ཕུལ་ཡོད་རེད། ད་ལམ་སྟོན་འདི་ནང་ལ་རྐང་གཙོ་བོ་འདི་ད་རྒྱ་གར་གཞུང་གི་མི་ང་ཚོ་དེ་ད་རྒྱ་གར་ནང་ལ་ཡ་ལོ་50ང་གྲངས་ད་60ཟིན་འགྲོ་སྐོར་དེ་འདྲས་ཅིག་གི་རིང་ལ་ང་ཚོ་བཙན་བྱོལ་བྱས་ནས་བསྡད་པ་རེད། ཨ་ནི་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་ཙི་ཅིག་བྱས་བྱས་གང་ལྟར་རྒྱ་གར་གཞུང་གི་དང་མི་མང་གི་ཨ་ནི་བོད་མི་ཚོ་ལ་ཡ་ཞེ་པོ་ཅིག་གི་ཨ་ནི་གཟིགས་པ་ཆེན་པོ་འདུག་སེ་གནང་ཡོད་རེད། འདི་འདྲ་ཡིན་དུས་གང་ལྟར་ད་ལྟ་དེའི་སྐོར་ལ་ཡ་རྒྱ་གར་གཞུང་གི་ཨ་ནི་མར་འདུག་སེ་བྱས་བྱས་ག་རེ་ཟེར་དགོས་རེད། ལམ་སྟོན་བྱས་ཨ་ནི་ཕེབས་ཡོང་དུས་སྒང་ལ་ཡ་ཨ་ནི་འདི་ད་ང་ཚོ་ཚང་མས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ནའི་རེད། ཨ་ནི་མི་མང་གི་ངོས་ནས་ཡིན་ནའི་རེད། ཨ་ནི་དོ་བདག་སོ་སོའི་ངོས་ནས་ཡིན་ནའི་རེད། ཚང་མས་ཀྱི་འདི་ད་ང་ཚོ་གི་ངོས་ལེན་ཞུ་དགོས་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད་པ། ཨ་ནི་དེ་འདྲས་ཀྱི་ཐོག་ནས་དོན་ཚན་བཞི་འདི་གི་ཨ་ནི་ངོས་འཛིན་ཞུ་དགོས་ཡས་དང་། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཨ་ནི་དེའི་ནང་ལ་ཡ་དོན་དག་གཅིག་ག་རེ་ཡོད་རེད་ཟེར་དུས། ད་ང་རང་ཚོ་འདི་གའི་དེ་ཐོག་མར་ང་ཚོ་བཙན་བྱོལ་ལ་ཡ་ཡོང་པའི་གི་སྐབས་ཐོག་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་59འི་ལོ་ལ་ཡ་ད་བོད་ནང་ལ་ཡ་དངོས་གནས་དྲང་གནས་ད་ག་རེ་ཟེར་དགོས་རེད། རྒྱ་མིའི་གི་བཙན་དབང་གི་འོག་ལ་ཡ་ཨ་ནི་གནས་ཐབས་མ་ཐུབ་པ་བྱས་བྱས་ཨ་ནི་ཚུར་བཙན་བྱོལ་ལ་ཕེབས་པ་རེད། དེ་དང་ཆབས་ཅིག་ལ་ཡ་ང་ཚོ་ད་བོད་མི་ད་འབུམ་གཅིག་ཙམ་ཅིག་ཚུར་སླེབས་ཡོད་རེད་པ། ད་དེ་ནས་འཕྲོས་བྱས་ཨ་ནི་ད་ལྟ་བར་ལ་ཡ་ད་འདས་གསོན་ད་དང་ད་ག་ནང་བཞིན་གྱི་ས་སྐྱེས་ད་ཚང་མ་བརྩིས་ཡོང་། ད་དུང་ཅིག་ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་ཡ་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་པའི་སྐད་ཆ་རེད། ཨ་ནི་དེའི་ནང་ནས་རྒྱ་གར་ནང་ལ་ཡ་མི་འབོར་ཆེ་ཤོས་དེ་ཡོད་རེད། འབུམ་གཅིག་ཙམ་ཞིག་འདུག་སེ་བྱས་ནས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡ། ད་ང་ཚོ་འདིའི་ནང་ནས་ཡ་ད་ལྟ་ད་མི་སེར་གྱི་ལག་འཁྱེར་འདི་རྩ་བའི་ང་རང་ཚོ་གི་བཅའ་ཁྲིམས་ཀྱི་ནང་ལས་དེ་གསལ་པོ་ཡོད་རེད། རྒྱལ་ཁབ་གཉིས་ཀྱི་ཨ་ནི་དེ་འདྲ་མི་སེར་བྱས་ཆོག་ཡས་ཀྱི་ཨ་ནི་གལ་སྲིད་བོད་ཀྱི་ཡུལ་མི་གི་ལས་འགན་ཨ་ནི་སྒྲུབ་ཀྱི་ཡོད་མ་དོར་བ་ཡིན་ན་ཨ་ནི་ཅིག་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་མི་སེར་ལག་འཁྱེར་ལེན་ཆོག་གི་རེད་ཟེར་ནས་འདི་འདྲ་ཅིག་ཆ་རྐྱེན་ཅིག་བསྐྲུན་ཡོད་རེད། ད་འདི་གས་འདི་དང་པོ་ཐོག་མར་ང་ཚོས་ཆ་རྐྱེན་དེ་ཚོ་བསྐྲུན་དུས་སྒང་ལ་ཡ་རྐང་གཙོ་བོ་འདྲ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ང་ཚོས་ད་བོད་པ་མང་པོ་ཅིག་ཕར་འགྲོ་གི་ཡོད་དུས་སྒང་ཨ་ནི་ཁོ་ཚོ་དེ་ཚོ་ད་ཕ་གིར་ཕར་སླེབས་ཅིག་བྱས་པ་ཡིན་ན་ཁོ་རང་བཞིན་གྱིས་ད་ང་ཚོས་ཀྱི་ད་ལྟ་འདི་པར་ཡོད་པ་ནང་བཞིན་གྱི་ད་ཅིག་རྒྱ་གར་གཞུང་གིས་ང་ཚོ་བོད་མི་བཙན་བྱོལ་བ་ལ་ཡ་ད་ཐོབ་ཐང་གནང་བཞག་ཡ་འདི་གས་ནང་བཞིན་ཅིག་ཕ་གིར་ལ་ཡ་ཐོབ་ཐང་ཡོད་མ་རེད། སོ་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 གི་ཁུངས་སྐྱེལ་ནས་འགྲོ་དགོས་ཀྱི་ཡོད་དུས་སྒང་ཨ་ནི་དེ་འདྲས་ཀྱི་ གནས་སྟངས་ཀྱི་འོག་ལ་ཡ་ཨ་ནི་ཕྱི་རྒྱལ་གྱི་ད་མི་རིགས་ཀྱི་དེ་མི་སེར་ལག་འཁྱེར་དེ་གྱད་དེ་མ་ལེན་རང་ལེན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་དང་ཨ་ནི་གཞི་རྩ་གཅིག་གི་ཐོག་ནས་ཐོག་མར་བཅའ་ཁྲིམས་ཀྱི་ནང་ལ་དེ་འདྲ་ཅིག་ཆ་རྐྱེན་ཅིག་བཞག་གནང་ཡོད་རེད་བ། བྱས་ཙང་ད་འདིའི་ཐོག་ནས་ཡ་འདི་ད་ང་རང་ཚོ་ཅིག་མི་རྒྱ་གར་ནང་ལ་དེ་འདྲའི་གི་ཅིག་གི་ཐོབ་ཐང་ཡོད་མཁན་དེ་གྱད་དེ་ང་ཚོས་ལེན་ཆོག་གི་མ་རེད། ཞུ་ཆོག་གི་མ་རེད་ཟེར་ན་ད་བཀའ་ཤག་གིས་མཐའ་གཅིག་ཏུ་ལ་ཡ་དེ་དགག་པ་རྒྱག་ཡ་གང་ཡང་ཡོད་མ་རེད། ལགས་སོ། ད་དེའི་ནང་ལ་ཡ་དོན་ཚན་ཁ་ཤས་ཅིག་བཀོད་གནང་ཤག་དེ་ཚོ་ག་རེ་ག་རེ་ཡིན་ན་དེ་ཅིག་གསུངས་གནང་། ད་དོན་ཚན་རྒྱ་གར་གཞུང་གི་དོན་ཚན་བཞི་དེ་གསལ་པོ་གསལ་རྐྱང་རེད། དེ་ལ་ཡ་ག་རེ་ཟེར་དུས་སྒང་ལ་ཁོ་ཚོས་དང་པོ་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། ང་ཚོ་རྒྱ་གར་ནང་ལ་ཡ་ཨ་ནི་སྐྱབས་བཅོལ་བྱས་བྱས་གནས་སྡོད་ཆོག་པའི་གི་ཨ་ནི་ད་ང་ཚོ་ལག་འཁྱེར་འདི་ལ་ཡ་ཆོག་མཆན་འདི་ལ་ཡ་RC་ལབ་ཀྱི་རེད་བ། དེ་བྱས་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་RC་གི་གནས་བབ་འདིའི་གི་ཐོག་ནས་ཡ། བཙན་བྱོལ་བའི་གི་གནས་བབ་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་ལ་ཡ་ཨ་ནི་ཕྱི་སྐྱོད་བྱེད་དགོས་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་པ་ཡིན་ན། ཨ་ནི་ཕྱི་སྐྱོད་ལག་རྒྱ་གར་གཞུང་གི་པཱ་སི་པོར་ཊི་གི་ཚབ་ལ་ཡ་ཕྱི་སྐྱོད་ཀྱི་ལག་འཁྱེར་དེ་ཨ་ནི་དེབ་སེར་པོ་ཅིག་IC་ཟེར་ནས་ཅིག་ཡོད་རེད་བ། ཨོ་ད་དེ་གཉིས་གཉིས་དེ་རྒྱ་གར་མི་སེར་གྱི་ལག་འཁྱེར་ཞུ་གི་ཡིན་པ་ཡིན་ན། ཨ་ནི་དེ་གཉིས་གཉིས་དེ་རྒྱ་གར་གཞུང་ལ་ཡ་ཕྱིར་སློག་བྱེད་དགོས་རེད་ཟེར་ནས་ཁོ་ཚོས་འདི་གསལ་པོ་ཡོད་རེད། ད་འདི་ཁོ་རྒྱལ་ཁབ་གཅིག་གི་ནང་ལ་ཡ་བསྡད་དུས་སྒང་ལ་ཡ་ཨ་ནི་མི་གཅིག་གིས་དེ་འདྲས་ཀྱི་གཉིས་འཁྱེར་ནས་འདི་བསྡད་ཡ་འདི་ཁོ་རྒྱ་གར་གྱི་ཁྲིམས་ནང་ལ་མེད་པ་སོང་ཙང་ཁོ་རང་བཞིན་གྱིས་འདི་ཆགས་པ་རེད་བ། འདི་ཅིག་ཡ་ཕྱིར་སློག་བྱེད་དགོས་རེད་ཟེར་ནས་དོན་ཚན་དང་པོ་དེ་འདི་ཡོད་རེད། གཉིས་པ་དེ་ག་རེ་ལབ་ཡོད་རེད་ཟེར་དུས་སྒང་ལ་ཡ་ཨ་ནི། བཙན་བྱོལ་བོད་མི་ལ་ཡ་ཆེད་དུ་དམིགས་པའི་གི་ཨ་ནི་རྒྱ་གར་གཞུང་གི་ཨ་ནི་བཙུགས་པའི་གི་ཨ་ནི་བཙུགས་པ་དང་སྤྲད་བཞག་པའི་གི་ཨ་ནི་གཞིས་ཆགས་ཀྱི་ཐོབ་ཐང་གི་ཨ་ནི་ཡོད་པའི་གི་དེའི་གི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཆ་ཤས་བླངས་ན་འགྲིག་གི་མེད་པ་ཅིག་འདི་ལབ་ཡོད་རེད། ད་གསུམ་པ་དེ་ལ་ཡ་ག་རེ་ལབ་ཡོད་རེད་ཟེར་དུས་སྒང་ལ་ཡ། ཨ་ནི་འདི་ད་འདི་ཚོ་ཚང་མ་ལ་སོ་སོས་ཀྱི་ཡིག་ཐོག་ནས་ཡ་འདི་གས་དེ་ཨ་ནི་ཏུ་ཏུ་ཏུ་བྱེད་ཀྱི་མེད་བྱེད་ཀྱི་མེད་ལེན་གྱི་མེད་ཟེར་ནས་འདི་ལབ་དགོས་ཀྱི་ཡོད་རེད། གསུམ་པ་དེ་ལ་ཡ་ཨ་ནི་ད་ལྟ་ང་ཚོའི་གི་དེ་ད་རྒྱ་གར་གྱི་མི་སེར་བྱས་ཚར་བ་ཡིན་ན། ཨ་ནི་འདིའི་གི་རྒྱ་གར་གཞུང་གི་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས། རྒྱ་གར་གྱི་མི་སེར་བྱས་ཚར་བའི་གི་རྗེས་ལ་ཡ་ཨ་ནི་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད་ད། ཁོ་རང་ཚོའི་ངོས་ནས་ཡ་རྒྱ་གར་གྱི་མི་སེར་སྤྱི་འགྲེ་གཅིག་མཚུངས། རྒྱ་གར་ཁོ་རང་ཚོའི་ནང་ལ་རྒྱ་གར་མི་སེར་ནང་ལ་ད་ལུང་པ་འདྲ་མ་འདྲ་རེད་བ། དེ་འདྲས་ཀྱི་ཨ་ནི་ད་ཁོ་རང་ཚོ་སྤྱི་བཏང་མི་རྒྱ་གར་ཚང་མ་ལོ་རྒྱ་གར་གཅིག་རེད། དེ་ནི་ཡིན་ནའི་དེའི་ནང་ལ་ཡ་ཁོ་རང་ཚོ་མི་རིགས་དང་དེ་འདྲས་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། དེའི་ནང་ལ་ཡ་འདི་ནང་བཞིན་བྱས་ནས་ང་ཚོ་བོད་པ་འདི་ཡ་དཔེར་ན་ད་ལྟ་ང་ཚོའི་གི་ཀ་རྡོར་སྒང་གསུམ་ཁུལ་ལ་ཡོད་པའི་གི་ཨ་ནི་བོད་མི་སྔས་མ་59འི་སྔོན་ལ་སླེབས་བསྡད་རྒྱུ་དེ་ཚོ་ལ་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཁོ་རྒྱ་གར་གཞུང་གི་ཨ་ནི་བུ་ཊི་ཡ་ཟེར་ནས་ཨ་ནི་ཡང་ཁོ་ཚོའི་གི་དེ་འདྲས་ཀྱི་ཐོབ་ཐང་གི་ཐོག་ནས་རྩ་བའི་གི་ཁོ་རང་ཚོ་མི་རིགས་འདི་གས་དེ་འབྱུང་ཁུངས་དེ་བོད་པ་ཡིན་བཞག་པ་གཅིག་ལ་ཡ་ཨ་ནི་རྒྱ་གར་གི་ག་རེ་ཟེར་དགོས་རེད། ད་མི་སེར་གྱི་མི་ཁུངས་ལ་ཡ་འདུག་བརྩི་གི་ཡོད་རེད་བ། འོ་འདི་ནང་བཞིན་བྱས་ནས་ད་གང་ལྟར་མི་རྒྱ་གར་གྱི་ཁོ་རང་ཚོ་གི་ད་མི་སེར་གྱི་ད་ཐོབ་ཐང་དང་བརྩི་སྲོལ་དེ་ག་རེ་ཡོད་ནས་དེ་སྤྱི་འགྲེ་གཅིག་མཚུངས་བྱས་ནས་བརྩིས་འགྲོ་རེད་བ། དེ་འདྲའི་རྒྱུ་མཚན་གྱི་ཆ་ནས་ཡ་ཨ་ནི་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་Central Tibetan Administration ཟེར་ད་ཁོ་ཚོས་འདི་བཀོད་བཞག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ང་ཚོ་བཙན་བྱོལ་ལ་ཡ་ཡོད་པའི་གི་བོད་པ་དེ་གས་ཀྱི་ཨ་ནི་ཆེད་དུ་ལ་ཡ། བཙན་བྱོལ་ལ་ཡོད་པའི་གི་ང་ཚོའི་སྒྲིག་འཛུགས་ཅིག་ཡིན་དུས་སྒང་ལ་ཡ་ཨ་ནི་ད་རང་ཉིད་རྒྱ་གར་གྱི་མི་སེར་བྱེད་ཀྱི་ཡིན་ཟེར་བྱས་བྱས་ཨ་ནི་བཙན་བྱོལ་གྱི་དེ་ནས་ཕར་ཐོན་བྱས་ཨ་ནི་ཕར་རྒྱ་གར་གྱི་མི་སེར་བྱེད་ཀྱི་ཡིན་ཟེར་ལབ་པ་ལ་བརྟེན་ནས་ཨ་ནི་ཁོ་ཚོས་ཀྱི་དེ་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཡ་ཨ་ནི་ཐོབ་ཐང་དང་མཐུན་རྐྱེན་དང་དེ་འདྲས་ཀྱི་རིགས་དེ་འདྲས་ཨ་ནི་ཞུ་ཆོག་གི་མ་རེད། ཞུ་གི་མེད་ཟེར་བྱས་ནས་འདི་ཁས་ལེན་དགོས་ཀྱི་རེད་ཟེར་བྱས་ནས་འདི་གཅིག་ཡོད་རེད། ད་འདི་ནས་གཅིག་འདི་མཐའ་མ་འདི་ང་ཚོའི་གི་ཡང་རྒྱ་གར་གཞུང་གི་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། བོད་མི་བཙན་བྱོལ་བ་ལ་ཡ་རྒྱ་གར་གཞུང་གི་ཐོབ་ཐང་མང་པོ་ཅིག་ཡང་བསྐྲུན་བཞག་ཡོད་རེད་པ། གཞིས་ཆགས་ཁག་དེ་ཚོ་གི་ནང་ལ་ཡིན་ན་གཞིས་ཆགས་དེ་གྱད་དེ་ཡོངས་རྫོགས་དེ་དཔེར་ན་ད་སོ་སོ་ལ་ཡ་གཞིས་ཆགས་ནང་ལ་ཡ་དཔེར་ན་གཞིས་ཆགས་ཆེ་ཁག་དེ་ཚོ་ལ་ཡིན་པ་ཡིན་ན་མི་རེ་རེ་ལ་སྔོན་མ་ད་མི་རབས་རྙིང་པ་དེ་ཚོ་ལ་ཡ་མི་རེ་ལ་ཡ་ཨེ་ཀར་རེ་རེ་བྱས་པ་དེ་འདྲས་ཡོད་རེད། རེད་པ། ཞིང་ས་གི། ཨ་ནི་ད་ག་ནང་བཞིན་གྱི་གཞིས་ཁང་ནས་བྱས་བྱས་ཐོབ་ཐང་མང་པོ་ཅིག་བསྐྲུན་བཞག་ཡོད་རེད་པ། ད་འདི་གྱད་དེ་ཨ་ནི་ཕ་རྒྱུད་བུ་འཛིན་བྱས་བྱས་འདུག་སེ་མར་སླེབས་བསྡད་ཀྱི་ཡོད་རེད་པ། ད་འདི་ཚོ་གི་རིགས་འདི་གྱད་དེ་ཨ་ནི་བཙན་བྱོལ་བོད་མི་ལ་ཡ་ཨ་ནི་ད་བོད་མི་ཡིན་པའི་གི་ངོ་བོ་གི་ཐོག་ནས་ཡ་ཨ་ནི་ཐོབ་ཐང་དང་མཐུན་རྐྱེན་དང་རོགས་རམ་དང་དེ་འདྲས་ག་རེ་ཡོད་པ་ཡིན་ནའི་ དེ་གས་འདི་ཡས་ཨ་ནི་ད་རང་ཉིད་རྒྱ་གར་གྱི་ཨ་ནི་མི་སེར་སྤྱི་ཁྲི་གཅིག་མཚུངས་ཅིག་ཡིན་པའི་ཆ་ནས་ཡང་ཨ་ནི་འདི་ཞུ་གི་མེད། ཞུ་ལེན་བྱེད་ཀྱི་མེད་ཟེར་ནས་ཡང་འགན་ལེན་ཅིག་དགོས་རེད་ཟེར་ནས་འོ་འདི་འདྲས་ཡོད་རེད། འདི་འདྲས་བྱས་ནས་ཁོ་ཅིག་དོན་ཚན་འདྲ་བོ་ཅིག་ཁོ་ཚོས་ཀྱི་འདི་ཅིག་ག་རེ་ཟེར་གཞི་ཅིག་འདུག་སེ་མར་བཏོན་གནང་འདུག་ག་འོ་འདི་འདྲས་བྱས་ནས་འདི་རེད་ཟེར་ནས་འདི་ཞུ་ཡིན། ལགས་སོ། ད་ཅི་ད་ལྟ་སྔོན་མ་འདྲ་བོ་ཅིག་ཡིན་ན་ད་འཛིན་སྐྱོང་བཀའ་ཤག་ངོས་ནས་ད་ཅིག་དགག་བྱ་གནང་གི་མེད། ཨ་ནི་ཅིག་དགག་བྱ་མེད་པའི་གི་ད་ཅིག་རྒྱབ་གཉེར་དེ་གནང་གི་ཡིན་གསུངས་ཡོད་རེད་བ་ལ། ད་བདེ་སྲུང་ལས་ཁུངས་བརྒྱུད་བྱས། ཨ་ནི་ཅིག་ད་ལྟའི་ཆ་ལ་ཡ་དེ་ལ་དགག་བྱ་གནང་གི་ཡོད་ན་མེད་ན། འདི་ལ་ཡ་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་རྒྱ་གར་གྱི་མི་སེར་བྱེད་དང་མ་བྱེད་དེ་ད་དོ་བདག་སོ་སོ་ལ་ཡ་རག་ལས་པ་རེད། ང་ཚོའི་བཅའ་ཁྲིམས་ནང་ལ་དེ་འདྲའི་ཅིག་ཆ་རྐྱེན་ཅིག་བསྐྲུན་ཡོད་རེད་བ། བྱས་ཙང་འདི་ཡིན་དུས་གང་ད་རྒྱ་གར་གྱི་ཡིན་པ་ཡིན་ན་དཔེར་ན་ཕལ་ཆེར་འདི་50་ཐམ་པའི་གི་ད་ཕལ་ཆེར་ཕྱི་ཟླ་དང་པོའི་ནང་དུ་བ་ནས་ཡིན་གྱི་གཅིག་ནས་བྱས་ནས་ཨ་ནི་87་གྱི་ཕྱི་ཟླ་བདུན་པའི་བདུན་པ་བར་ལ་ཡ་རེད་བ། དེའི་བར་དུ་ལ་ཡ་ཨ་ནི་རྒྱ་གར་ནང་ལ་སྐྱེས་བསྡད་མཁན་གྱི་ད་ང་རང་ཚོ་བོད་མི་ཡིན་ནའི་རེད། དེ་མིན་པའི་གི་མི་རྒྱལ་ཁབ་གཞན་པའི་མི་རིགས་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་སུ་ཡིན་ནའི་དེའི་བར་དུ་ལ་སྐྱེས་རྒྱ་གར་ས་ཐོག་ལ་སྐྱེས་བསྡད་མཁན་དེ་གས་དེ་ཨ་ནི་མི་སེར་གྱི་ལག་འཁྱེར་ལེན་ཡས་ཀྱི་ཐོབ་ཐང་ཡོད་ཟེར། མི་སེར་བྱེད་ཡས་ཀྱི་ཐོབ་ཐང་ཡོད་ཟེར་ནས་དེ་རྒྱ་གར་གཞུང་གི་དེ་ཁྲིམས་ནང་ལ་ཡ་གསལ་བསྡད་ཙང་ད་ད་ལྟ་ཁ་སང་ཉེ་བའི་ཆར་ལ་ད་ལྟ་དེ་ག་རེ་ཟེར་རེད། ང་ཚོ་བློ་བཟང་དབང་རྒྱལ་ལགས་ད་ཁོང་ཚོས་ཀྱི་ཁྲིམས་འདིའི་གི་ཐོག་ནས་ཡ་ཨ་ནི་ད་ཁྲིམས་གཏུག་བྱས་ནས་ཨ་ནི་འདུག་སེ་ཐོབ་བསྡད་པ་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་འདི་རྒྱ་གར་གྱི་ཁྲིམས་ནང་ལ་ཡ་ཆ་རྐྱེན་ཡོད་པ་གཅིག་བྱས། ཨ་ནི་ང་རང་ཚོ་གི་དེ་བཙན་བྱོལ་བོད་མིའི་གི་ཨ་ནི་བཅའ་ཁྲིམས་ཀྱི་ནང་ལ་ཁོ་དོན་ཚན་གཅིག་གསལ་ཡོད་པ་བཅས་གཅིག་ཡིན་དུས་སྒང་ལ་ཨ་ནི་དེ་ལ་ཡ་དེ་སྔའི་བཀའ་ཤག་གིས་དགག་བྱ་གནང་གི་ཡོད་མ་རེད། ད་ལྟ་ཡིན་ནའི་དེ་ལ་ཡ་དགག་བྱ་ཞུ་ཤེས་ཡ་ཡོད་མ་རེད། དགག་བྱ་ཞུ་ཤེས་ཡ་ཡོད་མ་རེད། ད་ཡིན་ནའི་ད་ལྟ་གསལ་པོ་གསལ་རྐྱང་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་སྒང་ལ་ཡ་ཨ་ནི་ད་རྒྱ་གར་གཞུང་གི་དོན་ཚན་སྒེར་སྒེར་སོ་སོས་ཀྱི་ཨ་ནི་ཅིག་ག་རེ་ཟེར་དོན་ཚན་བཞི་འདི་ལ་ཡ་ཨ་ནི་ངོས་ལེན་བྱས་པའི་གི་འདི་འདྲས་ཀྱི་ཨ་ནི་ཡིག་ཆ་དང་འདི་བྱས་ནས་ད་དོ་བདག་སོ་སོ་ལ་ཡ་རྒྱ་གར་གཞུང་གིས་འདི་བྱས་ཡོད་ཅེས་དྲི་རྩད་དང་ཨ་ནི་མ་ཆ་རྐྱེན་བཏོན་བྱས་འདི་བྱས་ཡོང་དུས་སྒང་ལ་ཨ་ནི་རྒྱུ་མཚན་འདི་ཡི་གི་ཆ་ནས་ཡ་ཨ་ནི་ད་ང་ཚོས་ཀྱི་དགག་བྱ་མེད་ཟེར་ཡས་ཀྱི་དེ་འདྲས་ཀྱི་ཨ་ནི་ད་ཡིག་ཆ་ཕུལ་ཡས་ཅིག་ཡོད་རེད་པ། ངོས་སྦྱོར་དང་དེ་འདྲས་ཕུལ་ཡས་དང་དེ་ཚོའི་རིགས་དེ་གྱད་དེ་ཨ་ནི་ཁ་སང་བཀའ་ཤག་གིས་ད་ད་ལྟ་འདི་བཏོན་པའི་གི་རྒྱུ་མཚན་ལ་ཡ་བལྟས་བྱས་ཨ་ནི་ད་ཁོ་རང་དོ་བདག་སོ་སོ་རང་གིས་ཀྱི་ཐག་གཅོད་བྱས་བྱས་ཨ་ནི་ཕ་གིར་འགྲོ་ཡས་རེད་མ་གཏོགས་དེ་ལ་ཡ་ཨ་ནི་འདི་ཕུལ་དགོས་ཡས་ཀྱི་ཨ་ནི་གནས་སྟངས་ཅིག་ཆགས་ཀྱི་མི་འདུག་བྱས་ནས་ཨ་ནི་འདི་གྱད་དེ་ད་ལྟ་སྔས་མ་ཡིན་ན་བདེ་སྲུང་ནས་ཅིག་ཕུལ་བསྡད་ཀྱི་ཡོད་རེད། ད་འདི་ཚོའི་རིགས་འདི་གྱད་དེ་ད་ད་ལྟ་ཕུལ་མི་དགོས་འདྲ་བོ་ཅིག་ཨ་ནི་འདུག་བྱས་ནས་བཀའ་ཤག་ནས་ཐག་གཅོད་གནང་ཡོད་རེད། ཨ་ནི་ཁ་སང་ང་ཚོའི་གི་གསལ་བསྒྲགས་དེ་ནང་ལ་དེ་འདྲས་ཅིག་བཀོད་ཡོད་རེད་ལགས། ད་ད་ལྟའི་ཆ་ལ་ཅིག་བདེ་སྲུང་ལས་ཁུངས་བརྒྱུད་ནས་ད་ཅིག་སྙན་ཞུ་ད་ད་ལྟ་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་དེ་ལ་ཡ་ཞུ་ཡག་གི་སྙན་ཞུ་སྤྲད་ཀྱི་ཡིན་ཟེར་མཁན་དེ་ཚོ་གི་IC་དང་RC་དེ་ཚོ་ཡ་བསྡུ་དགོས་ཡོད་གསུངས་ཡོད་དུས་ཨ་ནི་ཅིག་ད་ལྟའི་བར་དུ་ད་ཅིག་བོད་མི་ད་RC་དང་IC་ཡ་ཕུལ་མཁན་ག་ཚོད་བྱུང་ཡོད་ན། འདི་ཁོ་རང་ཚོ་དེ་ལ་ཡ་ཕུལ་ག་ཡོང་མ་རེད། ད་དོ་བདག་སུ་འདྲ་ཅིག་ཡིན་པ་ཡིན་ནའི་རྒྱ་གར་གྱི་ད་ག་འདྲ་ཕ་གི་ལ་ཡ་མི་སེར་ལག་འཁྱེར་དེ་ཞུ་ག་འགྲོ་དུས་སྒང་ལ་ཡ་དེ་སྔ་RC་ཞུས་ཚར་བ་དང་། ད་ག་ནང་བཞིན་གྱི་ཨ་ནི་IC་ཞུས་ཚར་བའི་གི་རིགས་ཅིག་ཡོད་པ་ཡིན་ན་དེ་གྱད་དེ་རྒྱ་གར་གཞུང་གིས་བསྡུས་འགྲོ་གི་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་ལ་ཕུལ་ག་ཡོང་དགོས་པ་མ་རེད། འདི་མ་རེད། རྒྱ་གར་གཞུང་གིས་རང་བཞིན་གྱིས་བསྡུས་འགྲོ་གི་རེད། འདི་ཁོང་ཚོའི་ཆ་རྐྱེན་བཞི་གི་ནང་ནས་དང་པོ་འདི་བཞག་འདུག་ག་ཨ་ནི་དེའི་མཚམས་ནས་མར་གཞི་ནས་མར་ཨ་ནི་ཁོང་ཚོས་ཀྱི་ད་འདི་གི་རྒྱ་གར་རང་གི་པཱ་སི་པོར་ཊི་ཟེར་དགོས་རེད་པ། ད་འདི་ག་རེ་ཟེར་དགོས་རེད། ཕྱི་སྐྱོད་ཀྱི་ད་ལྟ་ཐོངས་མཆན་ལག་འཁྱེར་ཡོད་རེད་པ། ཨ་ནི་འདི་གཞི་ནས་མར་གནང་གི་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཡིན་གཅིག་མིན་གཅིག་ང་ཚོའི་དེ་ལ་ཡ་ཕུལ་ག་ཡོང་དགོས་ཀྱི་ཡོད་མ་རེད་ལ། ང་ཚོའི་གི་བསྡུ་ག་ཡོད་མ་རེད། ད་ལྟ་བར་ལ་ང་ཚོའི་དེ་ལ་ཡ་ཕུལ་ག་ཡོང་མཁན་དེ་འདྲ་ག་གེ་དམིགས་བསལ་གང་ཡང་ཡོད་མ་རེད། འདི་དོ་བདག་སོ་སོས་ཀྱི་ད་ལེན་མཁན་སུ་ཡིན་ནའི་ཁོས་ཀྱི་ཡ་རྒྱ་གར་གཞུང་ལ་རྩིས་ཕུལ་ཡས་རེད་མ་གཏོགས་ང་ཚོ་ཚུར་འདི་བྱེད་དགོས་ཀྱི་ཡོད་མ་རེད་པ། འདུག་ཆགས་བསྡད་པ་རེད། ལགས་སོ། ད་ཅིག་ང་ཚོའི་བཙན་བྱོལ་བོད་མིའི་གི་ད་དགོན་སྡེ་ཁག་ལ་ལྟ་བ་ཡིན་ན་ད་ཅིག་བརྒྱ་ཆ་གི་50་55་ཅིག་ད་ཅིག་ཧི་མ་ལ་ཡའི་རི་རྒྱུད་པ་ད་ཅིག་རྒྱ་གར་གྱི་མི་སེར་ཡིན་པ་དང་ད་ག་ནང་བཞིན་གྱི་ད་ཅིག་བལ་ཡུལ་གྱི་མི་སེར་ཡིན་པ་ད་དེ་འདྲས་ཆགས་བསྡད་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་པའི་གི་སློབ་གྲྭ་ཁག་ནང་ཡིན་ནའི་ད་ཅིག་ སློབ་ཕྲུག་གི་25%ལྷག་ཅིག་ད་ཅིག་བོད་པ་མ་ཡིན་པ་ཆགས་བསྡད་ཡོད་རེད་གསུང་གི་འདུག་ཨ་ནི་ཅིག་མ་འོངས་པ་ལ་ཡ་ད་ཅིག་མཐུན་རྐྱེན་སྒྱུར་སྤྲོད་བཙན་བྱོལ་བོད་མིའི་གི་མཐུན་རྐྱེན་སྒྱུར་སྤྲོད་དེ་ཞུ་ནས་མི་ཆོག་གསུང་དུས་ཨ་ནི་ཅིག་དེ་ཚོ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་ན། དེ་ཚོའི་གནས་སྟངས་འདི་དེ་འདྲས་རེད། ད་ལྟ་དགོན་པ་ཁག་དང་སློབ་གྲྭ་དང་དེ་གས་འདི་སློབ་སྦྱོང་བྱེད་སའི་གི་བསྟི་གནས་ཅིག་རེད་བ། སློབ་སྦྱོང་བྱེད་སའི་གི་བསྟི་གནས་ཅིག་རེད། ད་དགོན་སྡེ་ཁག་དེ་ཚོ་ལ་ཡིན་པ་ཡིན་ན། དཔེར་ན་རྒྱ་གར་གྱི་ནང་ལ་ཡ་དགོན་སྡེ་ཁག་དེ་ཚོ་འདྲ་བོ་བྱས་ནས་རྒྱ་གར་གྱི་ནང་ལ་ཡ་སློབ་གྲྭ་མང་པོ་ཡོད་རེད། སྒེར་པའི་སློབ་གྲྭ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཙུག་ལག་གི་སློབ་གཉེར་ཁང་མང་པོ་ཡོད་རེད། དེ་ཚོའི་ནང་ལ་ཡ་ཕྱི་ལོགས་ནས་ཡ་ཕྱི་རྒྱལ་མི་རིགས་སུ་འདྲ་ཅིག་ཡོང་པ་ཡིན་ནའི་འཛུལ་ཡས་ཀྱི་དེའི་ནང་ལ་ཡ་ཁོ་ཆ་རྐྱེན་དེ་རྒྱ་གར་གཞུང་གིས་བཞག་བཞག་ཡོད་རེད་བ། དེ་ཡིན་དུས་ང་སློབ་སྦྱོང་གི་བསྟི་གནས་འདི་ཚོའི་གི་ནང་ལ་ཡ་ཨ་ནི་བསྡད་ཆོག་གི་མ་རེད། ཨ་ནི་སློབ་སྦྱོང་བྱས་ཆོག་གི་མ་རེད་ཟེར་བྱས་ནས་དེའི་གི་བཀག་འགོག་དེ་འདྲ་ཁེལ་ཡོད་མ་རེད། རྒྱ་གར་གཞུང་གིས་འདི་གསུང་གི་ཡོད་མ་རེད། རྒྱ་གར་གཞུང་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ཡ། ད་ལྟ་བཙན་བྱོལ་བོད་མིའི་གི་ཨ་ནི་སྒྲིག་འཛུགས་ནས་ཡ་ཨ་ནི་འདི་འདྲས་ཀྱི་ཐོབ་ཐང་དང་མཐུན་རྐྱེན་དང་དེ་འདྲས་རྒྱ་གར་གྱི་མི་སེར་ཅིག་ཡིན་པའི་ཆ་ནས་ཡ་ལེན་ཆོག་གི་མ་རེད་ཟེར་ཡས་ཅིག་ཡོད་རེད་བ། འདི་ག་རེ་ཟེར་དུས་སྒང་ང་ཚོས་དཔེར་ན་ད་མ་འོངས་པའི་འདི་འདྲ་ཆགས་སྲིད་ཀྱི་རེད། ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་ཡ་ད་ད་ལྟ་ང་ཚོས་ཀྱི་སློབ་ཡོན་ཕུལ་བསྡད་ཡས་དང་རེད་བ། ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭ་ཁག་དེ་ཚོའི་གི་ནང་ལ་ཡིན་པ་ཡིན་ན་ཨ་ནི་སློབ་ཡོན་ཆག་ཡང་བཏང་ཡས་ལ་སོགས་པའི་གི་རེད་བ། ད་འདི་འདྲས་ཀྱི་ང་ཚོས་ཀྱི་མཐུན་རྐྱེན་འདི་འདྲས་སྤྲད་བསྡད་ཡས་ཅིག་ཡོད་རེད་བ། དེ་ཚོའི་གི་རིགས་འདི་གས་དེ་ཨ་ནི་ཕྱིར་འཐེན་བྱེད་དགོས་རེད་ཟེར་ཡས་ཀྱི་དེ་འདྲས་གནས་ཚུལ་འདི་འདྲས་ཡོང་སྲིད་ཀྱི་རེད། ཏན་ཏན་ད་ད་ལྟ་གི་རྒྱུ་མཚན་འདི་གས་དེ་རིམ་པས་ཀྱི་ད་རྒྱ་གར་གཞུང་གི་ད་ལྟ་འདི་ཐོན་ཚར་ཚོད་རེད། དོན་ཚན་བཞི་དེ་རིམ་པས་ཀྱི་ལག་ལེན་བསྟར་ཡོང་གི་རེད་བ། ཨ་ནི་ལག་ལེན་བསྟར་ཡོང་དུས་སྒང་ཨ་ནི་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ལ་རྒྱ་གར་གཞུང་གི་ཡང་མ་འདི་ཕལ་ཆེར་ལོགས་སུ་བཀའ་ཕན་ཐོགས་ཁག་པོ་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ད་ལྟ་རྒྱ་གར་གཞུང་གི་དེའི་ཁ་འཛིན་འདི་ངས་ཟེར་ཡས་ཀྱི་ད་ལྟ་དོན་ཚན་བཞི་བྱས་པ་དེ་རྒྱ་གར་གཞུང་རང་གི་ཨ་ནི་ཕྱི་སྲིད་ལས་ཁུངས་ནས་མར་ཐད་ཀར་ཨ་ནི་བཀའ་ཁྱབ་གནང་བའི་གི་དེ་འདྲས་ཀྱི་ཅིག་ཡིག་ཆ་དང་དེ་འདྲས་ང་ཚོས་ད་ལྟ་མཇལ་ཡོད་མ་རེད། ང་ཚོ་གི་ད་ལྟ་ང་ཚོ་བཙན་བྱོལ་ད་ལྟ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ལ་ཡ་དམིགས་བསལ་གྱི་དེ་ཐོབ་ཡོད་མ་རེད། ད་ཡིན་ནའི་ང་ཚོ་ལ་ག་རེ་ཐོབ་ཡོད་ཟེར་དུས་སྒང་ལ་ཡ་ད་ལྟ་སྦེང་ལོར་དང་སིམ་ལ་གཉིས་ལ་ཡ་ད་ལྟ་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་གྱི་སྡེ་ཚན་ཡོད་རེད་པ། ད་ལྟ་བི་ས་འདི་ཀའུན་སི་ལར་གྱི་འདི་གི་ཁོང་ཚོ་ལས་ཁུངས་འདི་འདྲ་ཡོད་རེད་པ། ད་ལྟ་ཁོང་ཚོ་གི་ད་ལྟ་འདི་ལབ་ཀྱི་འདུག་ག་ང་ཚོ་གི་Regional Passport Office ཅན་འདི་ཡ་ལབ་ཀྱི་འདུག་ག་ཨོ་འདི་ཚོ་ནི་ཡ་ཨ་ནི་ཁོང་ཚོའི་གི་ཨ་ནི་ལས་ཤོག་སྒང་ལ་ཡ་ཨ་ནི་དོན་ཚན་བཞི་འདི་ཨ་ནི་བཀོད་བྱས་ཨ་ནི་མར་བཏང་གནང་འདུག་ག་འདིའི་ནང་དེ་ལ་ཡ་འདི་ཕལ་ཆེར་གོང་རིམ་ནས་བཀའ་ཡིན་པ་ཅིག་རེད་བ། འདིའི་ནང་ལ་ཡ་གསལ་ཡོད་རེད། འདི་འདྲའི་རྒྱུ་མཚན་གྱིས་བྱས་ནས་ང་ཚོས་ཀྱི་འདི་ད་རྒྱ་གར་གཞུང་རང་གི་ཨ་ནི་བཀའ་ཁྱབ་ཅིག་ཡོད་པ་ཅིག་ལ་ཡ་ང་ཚོས་འདི་ངོས་འཛིན་ཞུ་དགོས་རེད། འདི་མ་གཏོགས་ང་ཚོ་ལ་ཡ་ད་ལྟ་རྒྱ་གར་གཞུང་རང་ནས་ཡ་ད་མ་འོངས་པའི་ནས་ཡ་ཨ་ནི་ང་ཚོ་ཆ་རྐྱེན་འདི་འདྲས་ཅིག་བཏོན་ཡ་ཡིན་ད་ཨ་ནི་འདི་ཨ་ནི་ད་ཁྱེད་རང་ཚོ་གི་ལག་ལེན་བསྟར་དགོས་རེད་ཅིག་ཟེར་ནས་དེ་འདྲས་ད་ལྟ་དམིགས་བསལ་གྱི་ང་ཚོ་ལ་ཡ་ཚུར་འདི་འདྲས་ཀྱི་བཀའ་ཡིག་ཕེབས་བསྡད་པ་དེ་འདྲས་གང་ཡང་ཡོད་མ་རེད། འོ་འདི་ཞུ་ཡ་ཡིན། ཅིག་ད་ད་ལྟའི་ཆ་ལ་ཡིན་ན་བཀའ་ཤག་ལྷན་རྒྱས་ནས་ད་ཅིག་འདིའི་སྒང་ལ་ཡང་ལམ་སྟོན་ཕེབས་བསྡད་ཡོད་དུས་ཅིག་མ་འོངས་པ་ལ་ཡིན་ན་ཅིག་བོད་མིའི་གཞིས་ཆགས་ཁག་ནང་ཡིན་ན་རེད། ད་ག་ནང་བཞིན་དགོན་སྡེ་ཁག་སློབ་གྲྭ་ཁག་ནང་ལ་ཡ་ད་ཅིག་མཐུན་རྐྱེན་སྒྱུར་སྤྲོད་འདི་ཞུ་ལེན་མ་ཆོག་ཟེར་ཡ་འདིའི་སྒང་ལ་ཡ་ཅིག་མ་འོངས་པ་ལ་ག་རེ་འདྲ་གནང་འཆར་ཡོད་ན། ད་འདི་ད་ལྟ་རྒྱ་གར་གཞུང་གིས་ངས་ད་གིན་ཞུས་པ་ནང་བཞིན་རྒྱ་གར་གཞུང་གིས་ད་ལྟ་གསལ་བསྒྲགས་འདི་ཐོན་ནས་ག་གེ་འགྲོ་གི་ཡོད་མ་རེད། ད་ལྟ་གཞི་ནས་ལག་ལེན་འགོ་བཙུགས་ཡོང་གི་ཡོད་རེད། འདིའི་ཐོག་ནས་མ་ང་ཚོ་ལས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒང་ལས་དེ་ད་ང་ཚོ་རྒྱ་གར་ནང་ལ་ཡ་སྒྲིག་འཛུགས་ཁོ་རང་རང་རྒྱ་གར་ནང་ལ་གནས་བསྡད་ཡོད་པ་སོང་ཙང་འདིའི་གི་གནས་བབ་ཀྱི་ཐོག་ནས་ཡ་རྒྱ་གར་གཞུང་གི་ཨ་ནི་ང་རང་ཚོའི་བོད་རིགས་ད་རྒྱ་གར་གཞུང་གི་ཨ་ནི་མི་སེར་གྱི་ལག་འཁྱེར་ཞུ་མཁན་གྱི་རིགས་ལ་ཡ་ཨ་ནི་འདི་འདྲ་འདི་འདྲ་ཨ་ནི་ཁྱེད་རང་ཚོའི་ངོས་ནས་འདི་འདྲ་འདི་འདྲ་བྱེད་དགོས་འདུག་བྱེད་དགོས་རེད། བྱས་ནས་འདི་འདྲས་ཀྱི་ང་ཚོ་ལ་ལམ་སྟོན་དང་འདི་འདྲས་ཅིག་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་འདི་འདྲས་ཅིག་ཕེབས་སོང་ན་དེའི་ཁ་ཐུག་ལ་ཡ་ཨ་ནི་ང་ཚོ་ད་ལྟ་འདི་ག་རེ་ཟེར་དགོས་རེད། བཀའ་ཤག་ལྷན་རྒྱས་ཐོག་ལ་འདི་བཀའ་བསྡུར་གནང་གི་རེད་བ། ཨ་ནི་དེ་ནས་མར་རིམ་པས་ཀྱི་ཡང་ཐག་གཅོད་དང་ལམ་སྟོན་འདི་འདྲ་ག་རེ་དགོས་པ་ཡིན་ནའི་ཁོ་ཐོན་ཡོང་གི་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟ་འདི་ད་ག་རང་ད་འདི་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོའི་གི་ཁ་སང་འདི་ང་ཚོ་ལ་ཡ་ད་མི་གའི་སྦེང་ལོར་ཁུལ་དང་འདི་འདྲས་ནས་ང་རང་ཚོ་བོད་པ་འདི་འདྲས་སྒེར་པ་འདི་འདྲས་ཀྱི་ང་ཚོ་ལ་འདི་འདྲས་འདི་འདྲས་འདི་འདྲས་དགོས་ཡོད་ཟེར་ལབ་ཀྱི་འདུག་ཨ་ནི་འདི་འདྲས་ཡིན་དུས་གང་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་ ལམ་སྟོན་དེ་འདྲ་བྱེད་རོགས་གྱིས་ཟེར་ནས་དེ་འདྲས་བྱས་བྱས་ད་ལྡི་ལི་དོན་གཅོད་དང་དེ་ཚོ་ལ་དེ་འདྲས་ཡར་ཕུལ་བཞག་ངོ་བཤུས་དེ་འདྲས་ཁོ་རང་ཚོ་ལ་མར་དོན་ཚན་བཞི་དེ་སྤྲད་རྒྱུ་ཅིག་ཡོད་རེད་པ། དེའི་གི་ཨ་ནི་འོ་འདི་འདྲས་བྱས་ནས་ད་ལྟ་ང་ཚོའི་གི་དེ་ལ་ཡ་མཁྱེན་རྟོགས་བྱུང་ཙང་ཨ་ནི་དེའི་ཐོག་ནས་ཡ་ད་ལྟ་ཐོག་མ་ནས་ར་ད་ཚང་མ་གཅིག་ལ་ཡ་མར་ལམ་སྟོན་བྱས་ན་ཡག་པོ་འདུག་བྱས་ནས་ཁ་སང་འོ་འདི་འདྲས་བྱས་ནས་འདུག་བྱུང་བ་རེད། ལམ་སྟོན་བྱེད་ཡས་དེ་ལའང་། ལགས་སོ། ད་ཅིག་ཕྱི་རྒྱལ་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་བྱས་བལ་ཡུལ་བྱས་འབྲུག་བྱས་དེ་ཚོའི་ནང་ལ་ཡ་ད་ཅིག་བོད་མི་མང་པོ་ཅིག་གནས་སྡོད་བྱས་བསྡད་ཡོད་རེད་ལ། ཨ་ནི་གོང་ནས་སྐུ་ངོ་གིས་གསུངས་པ་ནང་བཞིན་གྱི་ད་ཅིག་ཕྱི་རྒྱལ་ཁག་ལ་ཡོད་རྒྱུ་བོད་པ་དེ་ཚོ་ཡིན་ན་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་ཐད་ཀར་ཅིག་མཐུན་རྐྱེན་དེ་སྦྱོར་སྤྲོད་གནང་གི་མེད་དུས་ཨ་ནི་ཅིག་ད་ཁོང་ཚོ་ཡིན་ན་ད་རང་བཞིན་གྱི་ཆེད་སོ་སོ་གནས་ཡུལ་གྱི་རྒྱལ་ཁབ་དེ་གི་མི་སེར་ཆགས་འགྲོ་གི་ཡོད་རེད། ཡིན་ནའི་ད་ཅིག་བལ་ཡུལ་དང་འབྲུག་ཨ་ནི་རྒྱ་གར་གྱི་ནང་ལ་ཡོད་རྒྱུ་བོད་མི་དེ་ཚོ་ལ་ད་ཅིག་བཙན་བྱོལ་བོད་མིའི་ངོས་ནས་ཅིག་གཟིགས་སྐྱོང་གནང་བསྡད་ཀྱི་ཡོད་དུས་ཅིག་ད་ད་རེས་ཀྱི་བཀོད་ཁྱབ་དེ་ད་ཅིག་རྒྱ་གར་ནང་ཙམ་མ་ཡིན་པ་ཨ་ནི་བལ་ཡུལ་དང་འབྲུག་གི་ནང་ལ་ཡང་ཁྱབ་པ་ཞིག་ཡིན་ན་ག་འདྲ་ཡིན་ན། ད་ལྟ་ཁ་སང་ང་ཚོའི་གི་བཀོད་ཁྱབ་དེ་ང་ཚོའི་ཁ་སང་བཀོད་ཁྱབ་དེ་རྒྱ་གར་ནང་ལ་རང་རེད། རྒྱ་གར་ནང་གི་གནས་སྟངས་འདི་གས་དེ་རྒྱ་གར་མི་སེར་ཅན་ད་ལྟ་ང་ཚོ་གླེང་དང་མ་གླེང་དེའི་བཀའ་མོལ་དེ་ཡིན་དུས་གང་ལ་དེ་རྒྱ་གར་རང་གི་ཁྱབ་ཚད་ཁོ་རང་རྒྱ་གར་གི་ནང་ལ་རེད་མ་གཏོགས་རྒྱ་གར་གི་ཕྱི་ལོགས་ལ་ཡ་ནེ་པཱལ་རེད། བང་ལ་དེ་ཤི་རེད། ད་ག་ནང་བཞིན་འབྲུག་རེད། འདི་གཡས་གཡོན་ལ་ཡ་ཁྱབ་གི་ཁོ་རང་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་གང་ལ་ཡ་ད་འདིའི་ནང་ལ་ཡ་ད་ལྟ་བར་ལ་ཡ། ད་ང་རང་ཚོ་བོད་མི་ཚོ་གི་གནས་བབ་དེ་ག་འདྲས་སུ་འགྲོ་བསྡད་ཡོད་ནས་དེ་ད་ག་རང་རང་འཇགས་བསྡད་བསྡད་ཡོད་རེད་མ་གཏོགས་རེད་པ། དེ་ལ་ཡ་དམིགས་བསལ་གྱི་ང་ཚོས་ཀྱི་ད་ལྟ་ལམ་སྟོན་བྱེད་དགོས་ཡས་དང་དེ་འདྲས་ཀྱི་ཅིག་དགོས་གལ་དང་དེ་འདྲ་དམིགས་བསལ་གྱི་ཟེར་གྱི་ཡོད་མ་རེད། ད་ལྟ་ང་ཚོས་ཀྱི་རྒྱ་གར་ནང་ལ་ཡོད་མཁན་ཚོ་ལ་ལམ་སྟོན་བྱེད་དགོས་ཡས་དེ་ག་རེ་བྱས་ནས་ང་ཚོས་གཟིགས་པ་རེད་ཟེར་དུས་སྒང་ལ་ཡ་ད་ང་ཚོ་ད་ལྟ་འདིའི་གི་རྒྱ་གར་གྱི་ཁྲིམས་གཞི་ཅིག་གི་འོག་ནས་ཡ་ཨ་ནི་ད་ལྟ་ད། གཞོན་པའི་གི་གྲས་ནས་ཡ་གང་འཚམ་ཅིག་གི་ཨ་ནི་ཅིག་ལ་ཡ། འདི་རྒྱ་གར་གཞུང་གི་མི་སེར་གྱི་ལག་འཁྱེར་འདི་མི་སེར་བྱེད་ཡས་ཀྱི་ཐོབ་ཐང་འདི་ཡོད་དུས་སྒང་ལ་ཡ་ཨ་ནི་དེའི་ཐོག་ནས་ཡ་ད་ལྟ་གནས་ཚུལ་འདི་ཆགས་ཡོང་དུས་སྒང་ལ་ཡ་ཨ་ནི་དེ་ལ་དཔག་ཡས་ཀྱི་ད་ལྟ་རྒྱ་གར་གཞུང་གི་མ་ལམ་སྟོན་བཏོན་ཡོད་དུས་སྒང་ལ་ཡ་ཨ་ནི་འདི་གཞི་རྩ་ལ་བཞག་བྱས་ཨ་ནི་ང་ཚོས་ཀྱི་ལམ་སྟོན་བྱེད་ཡས་དེ་གནད་འགག་འདུག་སེ་ཆགས་པ་རེད་པ། བྱས་ཙང་འདི་ཕྱི་ལོགས་ལ་དམིགས་བསལ་གྱི་ཁྱབ་ཡས་གང་ཡང་ཡོད་མ་རེད། འཛིན་སྐྱོང་བཀའ་ཤག་ནས་ཕེབས་པའི་གི་ད་བཀོད་ཁྱབ་དེ་གི་ནང་ལོགས་ལ་ཡ་ད་ཅིག་བཙན་བྱོལ་བོད་མིའི་གི་ངོ་བོ་དེ་ད་སྲུང་འཛིན་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས་ཤག་ཨ་ནི་ཅིག་ད་མི་སེར་གཞན་ད་རྒྱ་གར་ལ་སོགས་པའི་ད་ཅིག་རྒྱལ་ཁབ་གཞན་པ་གི་མི་སེར་གི་ཐོབ་ཐང་དེ་ལེན་པ་ཡིན་ན་ཨ་ནི་ཅིག་བོད་དོན་འཐབ་རྩོད་ཡིན་ན་རེད། བོད་མིའི་བདེན་མཐའ་གསལ་བ་ལ་ཨ་ནི་ཕན་དང་གནོད་ག་རེ་ཡོང་གི་ཡོད་རེད། ད་འདི་གི་གནོད་ཟེར་ཡས་ཀྱི་ད་དམིགས་བསལ་གྱི་གནོད་ཡས་ད་གང་ཡང་ཡོད་མ་རེད། ཡིན་ནའི་ད་ཁོ་དཔེར་ན་དེ་འདྲས་རེད་བ། ང་ཚོ་ད་ལྟ་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་རང་ཚོ་བོད་རིགས་ཡོད་དེ་མང་པོ་ཅིག་ཡོད་རེད། དེ་ཚོ་གི་ཡ་ད་ལྟ་ང་ཚོའི་གི་བོད་དོན་སྐོར་ལ་ཡ། རྩོད་གླེང་བྱེད་ཀྱི་ཡོད་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། ད་ཡིན་ནའི་འཐབ་རྩོད་དང་རྩོད་གླེང་འདི་གས་འདི་ད་ཅིག་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་ཨ་ནི་རང་དབང་མི་འདུག་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་རང་དབང་དང་བདེ་སྐྱིད་དང་འདི་གས་འདི་ཨ་ནི་སྤྲད་དགོས་ཀྱི་རེད་ཟེར་བྱས་བྱས་ད་འདི་འདྲས་ཀྱི་ད་ལྟ་ང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། ལས་འགུལ་འདི་འདྲས་སྤེལ་ཡས་དང་རེད་བ། ཨ་ནི། འབྲེལ་ཡོད་སོ་སོས་ཀྱི་ག་པར་ཡོད་པ་ཡིན་ནའི་ཨ་ནི་དེའི་ལུང་པའི་གི་ཅིག་གྲོས་ཚོགས་དང་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་རྒྱབ་སྐྱོར་བྱེད་ཡས་དང་གྲོས་ཆོད་བཞག་ཡས་དང་དེ་འདྲས་ཀྱི་ད་ཅིག་ཕ་གི་ལ་ཡ་འབོད་སྐུལ་འདྲ་བོ་བྱེད་ཡས་དང་འཐུས་མི་དང་དེ་ཚོ་ལ་ཡ་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཡ་ཁོ་རྒྱབ་སྐྱོར་བྱེད་ཡས་ཅིག་ད་ཡོང་གི་རེད་བ། ད་ཡིན་ནའི་ད་ལྟ་ང་ཚོ་ག་རེ་ཟེར་དུས་རྒྱ་གར་ནང་ལ་ཡ་ང་ཚོ་མ་འདྲ་ཅིག་ག་རེ་ཡོད་རེད་ཟེར་ན་རེད་བ། ང་རང་ཚོ་འདི་གས་འདི་ད་ལྟ་བར་ལ་ཡ་བོད་མི་མང་ཆེ་འདི་རྒྱ་གར་ནང་ལ་ཡོད་མཁན་འདི་གས་ད་མང་ཆེ་འདི་བཙན་བྱོལ་བའི་གི་ལག་འཁྱེར་འདི་ཁེ། ང་ཚོ་བཙན་བྱོལ་བ་ཡིན། ག་རེ་ག་རེ་བྱས་ནས་བཙན་བྱོལ་ཟེར་དུས་ང་ཚོའི་ལུང་པ་འདི་གི་ནང་ལ་ཡ་ཨ་ནི་དགྲ་བོ་རྒྱ་མི་སླེབས། རྒྱ་མི་གིས་ཨ་ནི་ཕ་གི་ལ་ཡ་སྡུག་པོ་བཏང་། ང་ཚོ་ལ་སྡུག་པོ་བཏང་ཡ་ཙམ་གྱིས་མི་ཚད་ད་ང་ཚོའི་གི་ཕ་མ་སྤུན་ཀྱག་གཉེན་ཉེ་ཚན་ད་ལུང་པ་གཅིག་པ་ཕ་ཡུལ་གྱི་ཨ་ནི་ང་ཚོ་བོད་རིགས་འདི་གས་ལ་ཡ་ཨ་ནི་སྡུག་པོ་བཏང་གི་འདུག་ཨ་ནི་ཕ་གི་ལ་ཡ་དེ་འདྲ་བྱས་ནས་སྡུག་སྦྱོང་འོག་ལ་ཚུད་བསྡད་ཡོད་རེད། ཁོང་ཚོ་ལ་རང་དབང་མི་འདུག་ཨ་ནི་ང་ཚོ་ལ་རང་དབང་དགོས་ཡོད། བྱས་ནས་ད་ལྟ་ང་ཚོས་ཀྱི་འཐབ་རྩོད་འདི་འདི་བྱེད་ཀྱི་ཡོད་རེད་བ། ང་ཚོ་འདི་གས་འདི་ཕྱི་ལོགས་ལ་ཡོད་མཁན་གྱི་ང་ཚོ་བོད་པ་ཕྱི་ལོགས་ལ་ཡོད་མཁན་གྱི་ཨ་ནི་ང་ཚོ་ད་ལྟ་བོད་པ་བཙན་བྱོལ་བ་འདི་གས་འདི་བཙན་བྱོལ་བ་འདི་གས་འདི་ཨ་ནི་ང་ཚོ་ད་ཅིག་ཕ་གིར་ཡོད་མཁན་གྱི་ཨ་ནི་སོ་སོའི་སྤུན་ཀྱག་དང་ཤ་ཁྲག་གཅིག་པ་དང་དེ་ཚོས་ཀྱི་ཨ་ནི་སྐུ་ཚབ་དང་ཁྱད་མེད་འདི་ང་ཚོ་ཡིན་ཟེར་བྱས་ནས་ ད་ལྟ་ང་ཚོ་གི་དེའི་སྐད་ཆ་དེ་བཤད་བདེ་པོ་ཞེ་པོ་ཅིག་ཡོད་རེད་པ། བཤད་བདེ་པོ་ཞེ་པོ་ཅིག་ཡོད་རེད་པ། ག་རེ་ཟེར་དུས་ང་ཚོ་འདི་གྱད་དེ་རྒྱ་གར་མི་སེར་ཆགས་ཡོད་མ་རེད། རྒྱལ་ཁབ་གཞན་པའི་མི་སེར་ཆགས་ཡོད་མ་རེད། ད་རྒྱལ་ཁབ་གཞན་པའི་གི་མི་སེར་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་ཁོ་ཚོའི་གི་ཨ་ནི་ད་ག་རེ་ཟེར་བོད་ནང་གི་ཨ་ནི་བོད་མི་ཚོ་དང་འདི་ཚོའི་གི་ཐད་ཀར་གི་ཨ་ནི་ཅིག་གི་ཐད་ཀར་གི་ད་ཅིག་སྐུ་ཚབ་འདྲ་བོ་ཡིན་ཟེར་ཡས་འདི་ད་ག་ཚོད་ད་ཅིག་ཚད་ལྡན་འདྲ་བོ་ཆགས་ཀྱི་རེད། རེད་པ། ཁོ་ལ་ནུས་པ་འདྲ་བོ་ག་ཚད་ཅིག་ཡོང་གི་རེད། འདི་ཁོ་ག་རེ་ཟེར་དེ་གཉིས་དེ་མ་འདྲ་ཆགས་པ་རེད་པ། བྱས་ཙང་འདི་འདྲས་ཀྱི་ཆ་ནས་ཡ་ད་ལྟ་ང་ཚོ་ག་རེ་ཟེར་དུས་སྒང་ལ་ཡ། ང་ཚོའི་གི་བཀའ་ཤག་དང་སྒྲིག་འཛུགས། ང་ཚོ་སྒྲིག་འཛུགས་ངོས་ནས་ཡང་ང་ཚོ་སེམས་ཁྲལ་བྱེད་རྒྱུ་དེ་ག་རེ་ཟེར་དུས་སྒང་ལ་རིམ་པས་རིམ་པས་ཀྱི་ཁ་འཛིང་པ་རུག་ཅིག་ལ་ཡ་རྒྱ་གར་གྱི་ད་ལྟ་དེ་འདྲས་ཀྱི་ད་པོ་ལི་ཊི་ཀལ་ཟེར་མཁན་གྱི་དེ་འདྲས་ཅིག་གི་ད་ཅིག་གི་ག་རེ་ཟེར་རེད། ང་ཚོ་ཚགས་ཤོག་འདྲ་པོ་དེ་འདྲས་ཅིག་གི་ནང་ལ་ཡ་ད་ལྟ་རྒྱ་གར་ཅིག་གི་ཡ་ཅིག་བྲིས་ཤག་ཁོས་ཀྱི་དེ་འདྲས་ཀྱི་རྩོམ་ཡིག་ཅིག་བྲིས་ཤག་དེའི་ནང་ལས་ད་ང་ཚོ་འདི་IC་ཞུ་ཡས་རེད། RC་ཞུ་ཡས་རེད། དེ་ཚོ་ལ་དཀའ་ངལ་ཡོད་པ་དང་དེ་འདྲས་ཀྱི་ཁོ་རང་གི་ཡ་ཅིག་བོད་པའི་གི་མི་གི་ག་རེ་ཟེར་རེད། དངོས་ཡོད་གནས་ཚུལ་དེ་གྱད་དེ་ཁོས་འགྲེལ་བཤད་བརྒྱབ་ཤག་དེ་འདྲས་དཀའ་ངལ་ཡོད་རེད། དུས་འགོར་ཡོད་རེད། གཅིག་ཡོད་རེད། དེ་འདྲས་ཡོད་རེད། དེ་དང་ཆབས་ཅིག་ལ་ཁོས་ག་རེ་ལབ་འདུག་རྒྱ་གར་གཞུང་གི་བོད་མི་དེ་ཚོ་བཙན་བྱོལ་གནས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གཞུང་གི་ཨ་ནི་བོད་མི་ལ་ཡ་ད་ག་རེ་སྤྲད་ཡོད་རེད། 2014་ལ་ཡ་ད་ལྟ་རྒྱ་གར་གཞུང་གི་ད་བཙན་བྱོལ་བོད་མི་ལ་ཡ་ཨ་ནི་གཟིགས་རྟོག་གི་ད་ལྟ་ལས་འཆར་གི་དེ་འདྲ་འཆར་གཞི་གི་དེ་འདྲ་ཅིག་བཏོན་གནང་ཡོད་རེད་པ། དེ་ཚོ་དེའི་ནང་ལ་ཡ་ཁོས་ལུང་དྲངས་ཤག་དེ་འདྲ་ཡོད་འདུག་ཟེར་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་50་ཐམ་པ་ནས་ཨ་ནི་87་བར་དུ་གི་ཨ་ནི་དེའི་ནང་ལ་སྐྱེས་མགྱོགས་ཀྱི་ཨ་ནི་ད་གཞོན་སྐྱེས་དང་དེ་ཚོས་ཀྱི་ད་མང་ཆེ་དེ་ང་ཚོ་ད་ལྟ་ངས་ཁ་ཆེམས་འདི་ངས་འདུག་སེ་བརྩིས་ཡོང་དུས་སྒང་ལ་ད་དེའི་རིགས་འདི་གྱད་དེ་ཚང་མ་ལོ་དེང་སང་ལོ་30་ནས་ཨ་ནི་55་གྲངས་ཀྱི་བར་དུ་སླེབས་ཀྱི་འདུག་བ། ད་ང་ཚོའི་གི་ད་དེ་འོག་མ་དེ་ཟེར་དགོས་རེད་པ་ད། ད་ང་ཚོ་དེ་རྒྱ་གར་སླེབས་དུས་སྒང་ལ་ཡ། ང་རྒྱ་གར་སླེབས་དུས་སྒང་63་དེ་བར་སླེབས་པ་རེད། ད་འདི་ཡིན་དུས་སྒང་ལ་ཡ། ད་ང་ཚོའི་གི་ད་མི་ཐོག་དང་པོ་གཉིས་པ་ད་མི་ཐོག་གསུམ་པའི་གི་གྲས་དེ་གྱད་དེ་ཆགས་འགྲོ་གི་རེད་པ། ད་འདི་ཡིན་དུས་སྒང་ལ་འོ་འདི་གྱད་དེ་ཨ་ནི་རྒྱ་གར་གི་མི་སེར་ལེན་བྱས་འདུག་སེ་བྱས་པ་ཡིན་ན། ཨ་ནི་མ་འོངས་པའི་ནི་ཡ་ཨ་ནི་རྒྱ་གར་ནང་ལ་ཡ་ཡོད་པའི་གི་ཨ་ནི་བཙན་བྱོལ་བོད་མི་གི་ཨ་ནི་བརྒྱ་ཆ་80་85་དེ་འདྲའི་ཨ་ནི་རྒྱ་གར་མི་སེར་ཆགས་འགྲོ་གི་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ད་ལྟ་བོད་པའི་གི་ང་ཚོ་བོད་མིའི་གི་ད་ལྟ་རྩ་དོན་གི་བོད་པའི་གི་ད་ལྟ་འཐབ་རྩོད་ཅིག་ཡོད་རེད་པ། ཨ་ནི་འདིའི་གི་ནུས་པ་ཆུང་འགྲོ་གི་རེད་མདོག་མདོག་ཁོས་འདི་ནང་ལ་བྲིས་འདུག་འདི་བྲིས་མི་དེ་རྒྱ་གར་ཅིག་རེད། ད་འདི་ག་རེ་ཟེར་གི་ཡོད་རེད་ཟེར་དུས་སྒང་ལ་ཡ། དཔེར་ན་འདི་འདྲའི་གི་བརྒྱ་ཆ་མཐོན་པོ་ཅིག་ག་འདྲས་ཡིན་ནམ་བསམ་པའི་ང་ཚོའི་གི་སེམས་པའི་ནང་དོགས་པ་ཆགས་ཀྱི་འདུག་ག་དང་པོ་ང་རང་ལ་ཡིན་ནའི་འདི་འདྲ་དོགས་པ་སླེབས་སོང་རེད་པ། དེ་དུས་སྒང་ལ་ཡ། ད་ལྟ་ཡག་པོ་བྱས་ན་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་དངོས་གནས་འདི་ཚོ་མ་རེད་ཟེར་ཡས་མི་འདུག་ག་རེ་ཟེར་དུས་སྒང་ལ་ཡ། དེའི་སྐབས་ཀྱི་མི་ཐོག་འདི་གྱད་དེ་ངས་ཞུས་པ་ནང་བཞིན་ལོ་30་ནས་55་གྲངས་བར་དུ་ཆགས་བསྡད་ཡོད་རེད། ཁོང་ཚོ་འདི་གྱད་དེ་རྒྱ་གར་གྱི་མི་སེར་ཆགས་པ་ཡིན་ན་ཁོང་ཚོའི་སྤུ་གུ་འདི་གྱད་དེ་རང་བཞིན་གྱིས་རྒྱ་གར་མི་སེར་ཆགས་ཀྱི་རེད་པ། ད་འདི་ཟེར་དུས་སྒང་ལ་ཡ། ང་ཚོའི་གི་མི་ཐོག་དང་པོའི་གི་གྲས་འདི་གྱད་དེ་ད་ཧ་ལམ་རྦད་དེ། ད་རྫོགས་འགྲོ་གི་རེད། ད་ཕལ་ཆེར་བརྒྱ་ཆ་ཡ་གཅིག་འདུག་བྱས་པ་ཡིན་ན་བརྒྱ་ཆ་20་འདི་འདྲའི་ལྷག་ཡོད་ན་མེད་ན་རེད་པ། ད་དེའི་མཚམས་འདི་ནས་མི་ཐོག་གཉིས་པ་དེ་ང་ཚོའི་གྲས་རེད། ད་ང་ཚོའི་གྲས་འདི་གྱད་དེ་ད་ལོ་60་70་ནང་ལ་ཡ་སླེབས་འགྲོ་གི་འདུག་ག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་ང་ཚོ་མི་ཐོག་འདུག་བྱས་ནས་བརྗེ་པོ་ཐེབས་དུས་སྒང་འདིའི་གནས་བབ་ཀྱི་ཐོག་ནས་ཡ་ང་ཚོ་བལྟས་པ་ཡིན་ན་རེད་པ། ང་ཚོ་དངོས་གནས་དྲང་གནས་ཀྱི་གཅིག་གི་རང་བཞིན་གྱི་ད་འདིའི་ཐོག་ལ་ཡ་མ་འོངས་པའི་ནང་ག་རེ་བྱས་ཡོང་བསམ་ང་ཚོ་སེམས་འཚབ་སྐྱེ་ཅིག་རང་བཞིན་གྱི་ཆགས་ཀྱི་འདུག་ག་ཨ་ནི་ད་ད་ལྟ་ང་ཚོའི་གི་དཔེར་ན་ང་རང་ཚོ་གི་དེ་ཚོ་རེད། ད་ལྟ་དཔེར་ན་ང་ཚོའི་གི་ལས་འགུལ་ད་ལྟ་ཁྱེད་རང་གི་ལས་འགུལ་གསུངས་པ་རེད་པ། ང་ཚོ་བཙན་བྱོལ་ནང་ལ་ཡང་ང་རང་ཚོ་སྐྱབས་བཅོལ་བ་བྱས་ནས་ལས་འགུལ་སྤེལ་བ་ཡིན་ན་ང་ཚོ་གི་ག་རེ་ལབ་དགོས་ཟེར་དུས་སོ་སོའི་གི་ལུང་པའི་དོན་དག་ལ་ཡང་སོ་སོས་གི་རྩོད་ལེན་བྱེད་ཀྱི་ཡོད་རེད་པ། ད་གཅིག་ནས་ག་རེ་ཟེར་དུས་སྒང་ལ་ཡ་ང་ཚོ་ག་རེ་ཟེར་དུས་མི་རིགས་གཞན་པ་གཅིག་གི་ལག་འཁྱེར་ལེན་དུས་སྒང་ལ་ཡ་རེད་པ། དེ་གི་ཤུགས་ཀྱིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་རེད་པ། སོ་སོ་སྐྱེ་ས་སྐྱེ་ཁུངས་དེ་བོད་པ་ཡིན་པ་ཡིན་ནའི་རེད་པ། དེ་བོད་པའི་གི་ད་ལྟ་མི་སེར་གྱི་དེ་གི་ངོ་བོ་དེ་དོར་གྱི་ཡིན་ཟེར་བྱས་ནས་ད་གནས་སྟངས་འདི་ཆགས་ཀྱི་ཡོད་རེད་པ། རང་བཞིན་ཆགས་ཀྱི་ཡོད་རེད་པ། ད་འདི་ང་ཚོ་གི་སོ་སོའི་གི་རང་དབང་གི་ཐོག་ནས་བྱས་པ་ཡིན་ནའི་རེད། ཨ་ནི་སོ་སོ་ལ་རང་དབང་མེད་པའི་ཐོག་ནས་བྱས་པ་ཡིན་ནའི་གང་ལྟར་འདི་དོར་གྱི་ཡིན་ཟེར་བ་རེད་བ། རང་དབང་མེད་པའི་གི་གཅིག་གིས་བཙན་གནོན་བཏང་བྱས་འདི་བྱས་ད་ཁྱོད་རྦད་དེ་ང་ཚོའི་ལུང་པའི་ནང་ལ་ཡ་ཁྱེད་རང་བསྡད་ན་མ་གཏོགས་རེད་བ། དེ་མེད་ན་མི་སེར་བྱས་ནས་བསྡད་ན་མ་གཏོགས་ཨ་ནི་དེ་མེད་པ་ཡིན་ན་ཨ་ནི་ཁྱེད་རང་བསྡད་ཆོག་གི་མ་རེད་ཟེར་ལབ་ན་རེད་བ། ད་འདི་དངོས་གནས་དྲང་གནས་རང་དབང་མེད་པའི་གི་ཐོག་ནས་ཡ་ད་མི་སེར་བྱེད་དགོས་ཡ་ཆ་རྐྱེན་ཆགས་པ་རེད་བ། ད་རྒྱ་གར་ལྟ་བུ་ལ་ཡ་ང་ཚོ་ལ་ཡ་བཙན་བྱོལ་བྱས་ནས་བཙན་བྱོལ་བ་བྱས་ནས་ཨ་ནི་ཁྱེད་རང་ཚོ་བསྡད་པ་ཡིན་ན་འགྲིག་གི་མ་རེད། ད་རིང་ཁྱེད་རང་ཚོ་ཕར་ལོག་གི་ཡིན་ཟེར་ནས་དེ་འདྲའི་ལབ་མཁན་ཡོད་མ་རེད། ག་གེ་ཡོད་མ་རེད། ད་དུང་རྒྱ་གར་གཞུང་གིས་མཐུན་རྐྱེན་སྦྱར་གྱི་ཡོད་རེད། དེའི་ཐོག་ནས་ཡ་ད་ང་རྒྱ་གར་མི་སེར་བྱེད་ཀྱི་ཡིན། ང་ལ་དཀའ་ངལ་འཕྲད་ཀྱི་འདུག་ང་ལ་གཅིག་གཅིག་མི་འདུག་ང་ལ་ས་ཆ་ཉོ་ཡ་རག་གི་མི་འདུག་ང་ལ་ཡ་ཨ་ནི་གཅིག་གི་དེ་འདྲའི་གཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་དེ་ཡིན་དུས་གང་ལ་ང་རྒྱ་གར་མི་སེར་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་དེ་དང་བླངས་ཀྱི་ཐོག་ནས་བྱས་པ་རེད་བ། སོ་སོས་ཀྱི། བྱས་ཙང་འདི་གི་ཆ་ནས་ཡ་ཁོ་ཨ་ནི་ང་ཚོས་ལས་འགུལ་སྤེལ་ཡས་ཡིན་ནའི་རེད། ལས་ཀ་བྱེད་ཡས་དང་དེ་འདྲའི་གནས་སྟངས་མང་པོ་ཅིག་ལ་ཡ་མ་འོངས་པའི་ནས་ཡ་ག་ལེ་ག་ལེ་ང་ཚོ་འགྱུར་བ་ཆགས་ཀྱི་རེད་བསམ། འགྱུར་བ་ཆེན་པོ་འགྲོ་གི་རེད་བསམ་པའི་གི་མང་པོ་བྱུང་པ་ཡིན་ན་རེད་བ། ང་ཚོས་འདི་འདྲའི་གི་སེམས་འཚབ་ཡོད་རེད། ད་ལྟའི་ཆ་ལ་ད་ག་གེ་ཡོད་མ་རེད། དཔེ་ཉུང་ཉུང་རེད། ད་ད་ལྟ་ཁོ་ཚོ་འདི་མི་སེར་ལག་འཁྱེར་ཞུས་ཚར་བ་འདི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་བ། ང་ཚོ་མཛུབ་གུ་ལྔ་ལ་གྲངས་ཀ་མེད་དུས་ག་གེ་ཡོད་མ་རེད། ད་ད་ལྟ་ཞུ་འདོད་བྱེད་མཁན་འདི་འདྲས་དེ་འདྲས་ཀྱི་མང་པོ་ག་གེ་མ་རེད། ད་ལྟ་ལྡི་ལི་དོན་གཅོད་དང་འདི་བ་ལ་ཡག་མཁྱེན་རྟོགས་ཡོད་པ་དང་དེ་འདྲས་ལ་ཡ་བྱས་པ་ཡིན་ན་40་50་གི་སྐད་ཆ་རེད། ག་གེ་མ་རེད་དེ། དེ་མེད་དུས་སྒང་ལ་ཡ་དམངས་འདི་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བཙན་བྱོལ་བོད་མི་རྒྱ་གར་ལ་ཡོད་མཁན་གྱི་དམངས་འདི་གི་དངོས་གནས་དྲང་གནས་ཆེ་ས་གཅིག་ནས་བསམ་བློ་བཏང་ནས་ད་དུང་རྦད་དེ་གཅིག་གི་དཀའ་ངལ་དང་དེ་འདྲས་ཀྱི་ང་ཚོ་RC་ཞུ་དུས་སྒང་ལ་རི་ནིའུ་བྱེད་ཡ་དང་དེ་ཚོ་ད་དེ་ཚོ་ལ་ང་ཚོ་དཀའ་ངལ་ཡོད་རེད། ཏན་ཏན། ད་ག་ནང་བཞིན་གྱི་ཨ་ནི་IC་དེ་ཚོ་དུས་ཚོད་འགོར་ཡ་དང་དེ་འདྲ་དཀའ་ངལ་ཡོད་རེད། དེ་ཚོ་ད་ལྟ་ང་ཚོ་རྒྱ་གར་གཞུང་ལ་ཡ་བཀའ་མོལ་མ་རེད། བཀའ་མོལ་འགྲོ་བསྡད་ཡོད་རེད། ལྡི་ལི་དོན་གཅོད་བརྒྱུད་ནས་རིམ་པས་ཀྱི་ཞུས་བསྡད་ཡོད་རེད། ཁོ་ང་ཚོ་ཅིག་དཀའ་ངལ་འཕྲད་ཀྱིན་འཕྲད་ཀྱིན་ཐབས་ཤེས་སྤྲད་ཀྱིན་སྤྲད་ཀྱིན་བྱས་ནས་ང་ཚོས་ཀྱི་འདི་འདྲས་བྱས་ནས་ང་ཚོའི་འཐབ་རྩོད་དེ་ད་ལྟ་བར་ལོ་50་60་ནང་ང་ཚོ་འདི་འདྲས་སྐྱེས་པ་རེད་བ། ད་ལོ་50་60་ཕྱིན་སོང་། ད་ང་ཚོ་འདི་གི་ད་འུ་ཐུག་སོང་། ད་ང་ཚོ་རྒྱ་གར་མི་སེར་བྱེད་ཀྱི་ཡིན། ད་གལ་ཡོང་ས་མ་རེད་ཟེར་ཡས་ཀྱི་གནས་སྟངས་བཟོ་འདྲ་པོ་དེ་འདྲ་ཆགས་ན་རེད་བ། ཨ་ནི་རྒྱ་གར་གཞུང་ག་རེ་ཆགས་ཀྱི་ཡོད་འགྲོ་རེད་བ། བོད་ནང་གི་ང་ཚོ་གི་ད་གཞིས་བྱེས་བོད་མི་དེ་གས་ཡང་ང་ཚོ་ལ་རེ་བ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་རེ་བ་བརྒྱབ་བསྡད་དུས་སྒང་ལ་ཡ་ཨ་ནི་ཕ་གིར་ཡོད་པའི་གི་ང་ཚོའི་གཞིས་བྱེས་ཨ་ནི་བོད་མི་དེ་གས་ཨ་ནི་དགོངས་པ་བཞེས་སྟངས་དང་ཨ་ནི་དགོངས་པའི་ནང་ལ་ཡ་ད་ག་རེ་ཅིག་འཁོར་ས་རེད། ད་ང་ཚོ་དེ་འདྲ་གི་དཔེ་བསམ་བློ་མང་པོ་ཞེ་པོ་ཅིག་ང་ཚོ་བཏང་དགོས་ཡ་གི་གནས་སྟངས་སྒང་ལ་ཡ་སླེབས་བསྡད་འདུག་བ། ད་ལྟ་བྱས་ཙང་འདི་འདྲ་ཡིན་དུས་ཁ་སང་ང་ཚོའི་བཀའ་ཤག་གི་དེ་མ་ད་ལྟ་བཀོད་ཁྱབ་དེ་གི་ནང་ལ་གསལ་པོ་གསལ་རྐྱང་ཡོད་རེད། དེ་ས་གནས་འགོ་འཛིན་རེད། ད་ག་ནང་བཞིན་གྱི་ང་ཚོའི་གི་རྒྱ་གར་ནང་ལ་ཡོད་ས་གནས་འགོ་འཛིན་རེད། ལས་ཁུངས་སོ་སོས་གི་ཨ་ནི་བརྒྱུད་ནས་མ་བྱས་ནས་གང་ལྟར་སློབ་གྲྭ་དང་དེ་ཚོ་ཚང་མ་ལ་ཡ་ད་ལས་ཀྱི་སྣེ་མོ་གཏོགས་མཁན་ཚང་མས་གི་ཨ་ནི་ང་ཚོ་མ་ལེན་མ་འགྱོད་ཀྱི་གང་ལྟར་གོ་སྐོན་བྱེད་དགོས་ཡོད། སློབ་གསོ་བྱེད་དགོས་ཡོད་ཟེར་བ། བྱེད་ཆོག་གི་མ་རེད་ཟེར་ན་ང་ཚོ་ལབ་ཡས་ཡོད་མ་རེད་དེ། མི་སོ་སོས་ཀྱི་ད་ང་ཚོ་རང་དབང་གི་ལུང་པའི་ནང་སླེབས་བསྡད་ཡོད་རེད་དེ། སོ་སོས་ཐག་གཅོད་བྱེད་ཡས་རེད་བ། ད་སོ་སོ་སོ་ཐག་གཅོད་བྱས། སོ་སོ་སོ་ཞུ་ཡས་དེ་ཞུས་གཅིག་བྱས། ཨ་ནི་སོ་སོར་ཐོབ་ཡས་ཐོབ་རེད་འདུག་བསྡད་ན་འགྲིག་གི་ཡོད་རེད་བ། ད་ད་ལྟ་དཔེར་ན་ང་ཚོས་ཀྱི་ཁ་སང་བློ་བཟང་དབང་རྒྱལ་ལགས་ལྟ་བུ་འདྲ་ཅིག་བྱས་བྱས་ཨ་ནི་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད་བྱས་ནས་འདི་འདྲས་ཀྱི་བརྒྱུད་སྐུལ་བྱས་ན་ཡག་པོ་ཡོད་མ་རེད། ག་ཟེར་དུས་ང་ཚོ་སོ་སོ་གཅིག་ལ་ད་འགྲིག་ཚར་བ་རེད་བ། ཡིན་ནའི་མང་པོ་གཅིག་ལ་འགྲིག་རྒྱུ་དེ་གཅིག་བྱེད་དུས་སྒང་ལ་ཡ་ཨ་ནི་དེའི་གནས་སྐབས་ཐོག་ད་ད་ལྟ་དེ་དོན་ཚན་བཞི་བཏོན་ཡོང་གི་འདུག་བ། དོན་ཚན་བཞི་བཏོན་ཡོང་གི་འདུག་བ། ད་འདི་ནང་བཞིན་བྱས་ནས་མ་འོངས་པའི་ནས་རྒྱ་གར་གཞུང་གིས་ག་རེ་ག་རེ་ག་རེ་འདིའི་ཐོག་ལ་ཡ་མང་རུ་མང་རུ་ཕྱིན་ན་དགོངས་པ་ག་རེ་བཞེས་འགྲོ་ཡོད་མེད་དང་ག་རེ་ག་རེ་གསུང་འགྲོ་ཡོད་མེད་འདི་ཧ་གོ་གི་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་འདི་གཞན་པ་ལ་ཡ་བརྒྱུད་སྐུལ་བྱེད་ཡས་དེ་ཡག་པོ་མ་རེད་བསམ་གྱི་ཡོད་རེད། ངས་ད་ག་རང་དྲན་གྱི་ཡོད་རེད། འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཐོབ་མཁན་ཁོ་རང་ཚོ་ཡིན་པ་ཡིན་ནའི་སོ་སོ་ལ་ཐོབ་པ་རེད། སོ་སོ་བྱས་པ་རེད། དེ་སྔ་དཔེར་ན་བློ་བཟང་དབང་རྒྱལ་གྱི་སྔོན་ལ་ཡ་ཨ་ནི་སྔོན་དང་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཁོ་གཉིས་གཉིས་ཀྱི་སྔོན་ལ་ཡ་རེད་བ། འདི་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་མེད་མཁན་མི་འདི་འདྲ་བོད་པ་འདི་འདྲ་བོད་པ་འདི་འདྲ་ལ་རྒྱ་གར་གྱི་ད་ལྟ་འདི་ག་རེ་ཟེར་དགོས་རེད། མི་སེར་ལག་འཁྱེར་ཡོད་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད་བ། ཁོ་གཉིས་ཀྱིས། ཁོང་ཚོ་འདི་གྱད་དེ་ཨ་ནི་རྦད་རྒྱ་གར་གྱི་མི་སེར་ལེན་མཁན་དང་པོ་ཡིན་ཟེར་ནས་ལབ་ཐུབ་ཀྱི་མ་རེད་པ། དེ་སྔོན་ལ་ཡང་ཡོད་མཁན་དེ་འདྲས་ཡོད་རེད་པ། ཡིན་ནའི་ཁོ་ཡོད་ཡ་ཡོད་རེད། མི་སོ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 ས་ཀྱི་ཐག་གཅོད་བྱས་ནས་འདུག་བྱས་པ་རེད། ཁོང་ཚོས་སོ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 ས་ཀྱི་ཐོབ་ཐང་ལེན་ཡ་དེ་ལེན། དེ་སོ་སོས་ཀྱི་ཐག་གཅོད་རེད། སོ་སོས་ཀྱི་ཐོབ་ཐང་རེད། དེ་ལེན་ཡ་ལེན་པ་རེད། སོ་སོ་འདུག་ རག་ཚར་བ་རེད། འདུག་ཁ་ཁ་བསྡད་ཡོད་རེད་མ་གཏོགས་འདི་ཕྱི་བསྒྲགས་བོད་བསྒྲགས་བྱས་ནས་འདི་འདྲ་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་ད་རིང་འདི་ལ་ཡ་བློ་བཟང་དབང་རྒྱལ་ཁ་འཛིན་རག་པའི་རྗེས་ལ་ཡ་དེ་ནི་བས་འདི་བ་ཚགས་པར་ནང་ལ་བཏོན། ཨ་ནི་འདི་ང་ཚོའི་གི་འདི་འདྲའི་གསར་འགོད་པ་དང་མང་པོའི་ཐོག་ལ་ཡ་གསུང་གཅིག་བྱེད་དུས་སྒང་ལ་ཡ་འདི་རྒྱ་གར་གཞུང་གིས་གསན་གྱི་རེད་བ། ཁོ་རང་གཅིག་པོ་འགྲིག་གི་ཡོད་མ་རེད། ད་ལྟ་ང་ཚོ་བོད་པ་མང་པོ་ཡོད་རེད། བཙན་བྱོལ་ལ་ཡོད་མཁན་གྱི་དཔེར་ན་RC་ཞུ་ཡས་ཀྱི་ཐོབ་ཐང་མེད་མཁན་ཡང་གང་ལ་གང་འཚམ་ཡོད་རེད་པ། དཔེར་ན་ང་ཚོ་འདྲ་བོ་འདྲ་ཅིག་ཡིན་པ་ཡིན་ན་བོད་ལ་ཡ་སྐྱེས་པ་རེད། ང་ཚོ་ལ་ད་འདི་ཐོབ་ཐང་འདི་ཡོད་མ་རེད་པ། ང་ཚོ་བསྡད་དགོས་རེད་པ། མ་ཤི་བར་ལ་འདི་ནང་ལ་བསྡད་དགོས་རེད་པ། ངའི་མི་ཐོག་འདི་འདྲ་ག་ཚོད་ཡོད་རེད། འདི་ཚོ་ཚང་མ་བསྡད་དགོས་རེད་པ། མ་འོངས་པ་ནས་འདི་འདྲ་འདི་འདྲ་བྱས་ནས་ཅིག་ཐོབ་ཐང་ཡོད་མཁན་འདི་གས་ཐོབ་ཐང་ལེན་ཕྱི་བསྒྲགས་བྱས་གཅིག་བྱས་གཅིག་བྱས་ནས་རྒྱ་གར་གཞུང་གི་ཐུགས་ལ་མ་བབས་པའི་གི་གནས་ཚུལ་འདི་འདྲ་བྱུང་སོང་ན་རེད་པ། ག་རེ་ཆགས་ཀྱི་རེད། འདི་ཆགས་དུས་དེ་སྙིང་འདི་ང་ཚོ་སྒྲིག་འཛུགས་ཡིན་ནའི་རེད། ང་རང་ཚོ་གི་མི་མང་ཡིན་ནའི་རེད། ཚང་མ་ལ་གནས་སྟངས་ག་འདྲ་ཅིག་ཡོང་མ་ཡོང་དེ་ཞུ་ཚོད་ཐིག་གི་མ་རེད་པ། བྱས་ཙང་འདི་ང་ཚོ་མིའི་ལུང་པ་ལ་ཡོད་པའི་ཆ་ནས་ཡ་དེ་ང་ཚོ་གི་ནམ་རྒྱུན་གཏམ་དཔེ་ཅིག་ཡོད་པ། ག་རེ་ཟ། སྡོད་རི་བོང་ལས་བཙོག་པ་དང་འགྲོ་ཞི་མི་ལས་མཁས་པ་ཟེར་ཡས་ཤིག་འདུག་པ། དེ་བྱས་ནས་ཅིག་བྱེད་དགོས་རེད་མ་གཏོགས་ཅིག་ནས་བྱས་རྗེས་ཀྱི་ཅིག་ཡིན་ཟེར་ནས་འདི་འདྲ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་མ་རེད། བྱས་ཙང་འདི་ངས་ཀྱི་ད་ལྟ་འབོད་སྐུལ་བྱེད་ཡས་ལ་དང་ང་རང་ཚོ་འདིའི་བརྒྱུད་ལམ་འདིའི་གི་བརྒྱུད་ནས་ཡ་ང་རང་ཚོ་བོད་མི་ཚང་མ་ལ་ཡ་འབོད་སྐུལ་བྱེད་ཡས་ལ་ཡ་སོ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 ས་ཀྱི་བྱེད་དགོས་དང་མ་དགོས་ཨ་ནི་རྒྱུ་མཚན་ག་རེ་ཡིན་ནས་སོ་སོ་སོས་ཀྱི་ཐག་གཅོད་བྱས། སོ་སོ་སོ་གི་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོ་ལས་རྒན་པ་ཡོད་རེད། སོ་སོ་ལས་ཤེས་ཡོན་ཆེ་ཡོད་རེད། སོ་སོའི་དགེ་རྒན་ཡོད་རེད། བླ་མ་ཡོད་རེད་བ། དེ་ཚོ་ལས་ལམ་སྟོན་ཞུས། ཨ་ནི་སྒྲིག་འཛུགས་ཀྱི་མི་སྣ་ལས་ཡིན་པ་ཡིན་ནའི་སློབ་སྟོན་ཞུས། དེ་འདྲས་བྱས་ནས་ཏན་ཏན་བྱས་ནས་ཐག་གཅོད་བྱས་བྱས་ཨ་ནི་དེ་གནང་ན་ཡག་པོ་ཡོད་རེད། ཨ་ནི་སོ་སོ་སྙིང་རྗེ་ད་ཁ་ཆེ་ཁ་ཆེ་འདི་འདྲའི་དཀའ་ངལ་དང་འདི་འདྲའི་ཐོག་ནས་ཡ་མི་འདི་ལེན་དགོས་ཡ་གནས་སྟངས་འདི་འདྲ་ཆགས་སྲིད་པ་རེད། འདི་བཅངས་པ་ཡིན་ན་མི་ཐོ་སོ་སོ་ཞུས་པ་ཡིན་ན་སུ་གཅིག་གིས་ཡ་བཀག་འགོག་བྱེད་ཀྱི་ཡོད་མ་རེད་པ། ཡིན་ནའི་སོ་སོ་ལ་ཡ་ད་ཐོབ་ཡས་དང་ཞུ་ཡས་འདི་གྱད་སོ་སོ་ཞུས། ཁོ་ལུགས་དང་མཐུན་པ་བྱས་ནས་ཞུས། ཨ་ནི་ཁ་ཁ་ཁ་ལ་ཁུ་སིམ་སིམ་བྱས་ནས་བསྡད། ཨ་ནི་འདི་བྱས་ན་འགྲིག་གི་རེད་པ། ཨ་ནི་འདི་ཡིན་དུས་གང་འདི་ངས་ཚང་མས་ཀྱི་བོད་པ་ཚང་མས་ཀྱི་མ་བརྗེད་པ་གནང་དགོས་འདུག་བསམ། གང་ལྟར་རྒྱ་གར་གཞུང་གིས་ཀྱི་ང་ཚོ་ལ་ཡ་བཀའ་དྲིན་ཆེན་པོ་ཞེ་པོ་བྱས་པ་འདི་ཨ་ནི་ང་ཚོས་ཀྱི་བསམ་ཤེས་མེད་པའི་གི་བཟོ་འདྲ་པོ་འདི་འདྲ་བྱས་ནས་འདི་ཕྱི་བསྒྲགས་འདི་འདྲ་བྱེད་ཀྱིན་བསྡད་པ་ཡིན་ན་འདི་ག་རེ་ཟེར་དགོས་རེད། སོ་སོའི་རྩོམ་ཡིག་འདྲ་པོ་འདི་འདྲ་བྲིས། ཨ་ནི་བཀའ་མོལ་འདི་ཚོ་འདི་འདྲ་གནང་བསྡད་པ་ཡིན་ན་འདི་ཚོ་ཁྱོན་ནས་བབ་བརླིང་བརྟན་གསུམ་གྱི་གནས་སྟངས་ཅིག་ཁྱོན་མཐོང་མི་འདུག་བྱས་ཙང་འདི་ཡིན་གཅིག་མིན་གཅིག་ཚང་མས་དགོངས་པ་ལ་བཞག་དགོས་འདུག་ཟེར་འདི་ཞུ་ཡས་ཅིག་ད་ལྟའི་ཆ་ལ་ཡིན་ན་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་དགག་བྱ་མེད་པའི་གི་རྒྱབ་གཉེར་དེ་ད་གནང་གི་མིན། གནང་དགོས་ཡ་ཆགས་ཀྱི་མི་འདུག་གསུང་གི་ཡོད་རེད་བ་ལ། ད་སོ་སོའི་ངོས་ནས་བསམ་བློ་བཏང་རྗེས་སོ་སོ་གིས་ཐག་བཅད་ཡ་རེད་གསུང་གི་ཡོད་རེད་བ་ལ། དེ་དུས་ཅིག་རྒྱ་གར་གཞུང་ངོས་ནས་ད་བོད་མི་ཅིག་ཡིན་པ་ཡིན་ན་ད་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་ཞུ་ལེན་བྱེད་དགོས་ན་ངེས་པར་དུ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཅིག་དགག་བྱ་མེད་པའི་གི་རྒྱབ་གཉེར་དགོས་ཟེར་འགྲོ་དེ་འདྲ་ཡོད་ན། སྔས་མ་ཡིན་པ་ཡིན་ན་རེད་བ། སྔས་མ་ཡིན་པ་ཡིན་ན་རྒྱ་གར་གཞུང་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། སྔས་མ་ཡིན་ན་རྒྱ་གར་གཞུང་གིས་ང་ཚོ་བོད་པ་འདི་འདྲས་ད་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་ཞུ་གར་འགྲོ་དུས་སྒང་ལ་ཡ་རེད་བ། ཨ་ནི་ཁྱེད་རང་ཚོ་གི་ལས་ཁུངས་ནས་ཨ་ནི་དགག་བྱ་མེད་པའི་གི་ཡི་གེ་འཁྱེར་ཡོང་དགོས་རེད་ཟེར་ནས་འདི་སྔས་མ་གསུང་གི་ཡོད། འདི་གསུང་གི་ཡོད་པའི་རྒྱུ་མཚན་ལ་བལྟས་ནས་ང་ཚོའི་གི་བདེ་སྲུང་ལས་ཁུངས་ལ་ཡ་ཨ་ནི་ད་དགག་བྱ་མེད་པའི་གི་ཨ་ནི་ཡི་གེ་འདི་ཨ་ནི་སྤྲོད་བྱས་བྱས་བཀའ་ཤག་དེ་མར་བཀའ་བཏང་བྱས་ཨ་ནི་བདེ་སྲུང་ལས་ཁུངས་ནས་ཕུལ་གི་ཡོད་རེད། ད་ད་ལྟ་ཁ་ཆེམས་དེ་ཁྲིམས་ཐོག་ནས་མར་ཐག་ད་ལྟ་ལྡི་ལི་གི་མི་ག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡ་ཐག་གཅོད་དེ་བྱུང་བའི་རྗེས་ལ་ཡ་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ཨ་ནི་ཡན་ལག་གི་ཅིག་ད་ལྟ་དེ་ཁོང་ཚོའི་གི་ད་གིན་དེ་ག་རེ་ཟེར་ཕྱི་སྐྱོད་ལག་འཁྱེར་གྱི་ད་ལྟ་མཐོང་མཆན་དང་ཨ་ནི་རྒྱ་གར་མི་སེར་ད་ལྟ་ལག་འཁྱེར་ཞུ་ལེན་གྱི་སྡེ་ཚན་ཅིག་ཡོད་རེད་པ། འོ་འདི་ཚོ་ཚང་མ་ལ་མར་ཨ་ནི་བཀའ་ཁྱབ་བཏང་འདུག་ཨ་ནི་བོད་པ་1950ཐམ་པ་ནས་བྱས་ནས་ཨ་ནི་87གྱི་རེད་པ། འདིའི་ནང་ཚུད་ལ་ཡ་ད་ཁོ་རང་ཚོ་ཁྲིམས་གཞི་འདི་གི་ནང་ཚུད་ལ་ཡ་ཨ་ནི་སྐྱེས་མགྱོགས་ཀྱི་བོད་རིགས་ཅིག་ཡོད་རེད་པ། ཨ་ནི་འདི་ཚོ་ལ་ཡ་ཨ་ནི་འདི་ག་རེ་ཟེར་དགོས་རེད། རྒྱ་གར་མི་སེར་གྱི་ལག་འཁྱེར་འདི་ཨ་ནི་སྤྲད་ན་འགྲིག་གི་རེད་ཟེར་བྱས་བྱས་རེད་པ། ཨ་ནི་ཁོང་ཚོ་ལ་ཐོབ་ཐང་འདི་སྤྲད་ན་འགྲིག་གི་རེད་ཟེར་བྱས་ནས་ཨ་ནི་འོ་འདི་མར་བཀའ་ཁྱབ་བཏང་ཡོད་རེད། ད་བཀའ་ཁྱབ་དེ་བཏང་པའི་གི་རྗེས་ལ་ཡ་ད་ད་ལྟ་ལམ་སྟོན་གྱི་དོན་ཚན་བཞི་དང་དེ་ཚོ་ཕེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་རྒྱ་གར་གཞུང་གིས་དེ་སྤྲད་ཆོག་གི་རེད་ཟེར་ནས་དེ་བྱས་ཚར་དུས་སྒང་ད་ང་ཚོས་གི་བདེ་སྲུང་དང་དེ་ཚོ་བརྒྱུད་ནས་ཡ་དེ་ངོས་སྦྱོར་དེ་དགོས་ཡ་ཆགས་ཡོད་མ་རེད་པ། སྔས་མ་ཁོ་ཚོས་གི་ཆ་རྐྱེན་སྟོན་གི་ཡོད་རེད་པ། འདི་འཁྱེར་ཤོག་ཟེར་ནས། བྱས་ཙང་འདི་འདྲའི་རྒྱུ་མཚན་གྱི་ཆ་ནས་ཡ་ད་ད་ལྟ་ང་ཚོའི་གི་ བདེ་སྲུང་གཙོས་བྱས་པའི་གི་གང་ལྟར་ང་ཚོའི་ལས་ཁུངས་ཁག་ནས་ཡ་འདི་ངོས་སྦྱོར་འདི་ཕུལ་དགོས་མ་རེད་ཟེར་ནས་འོ་འདི་གསལ་པོ་བཟོས་ཡོད་རེད་ལགས། ལགས་སོ། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ཡང་ང་ཚོའི་ལས་རིམ་དེ་འདི་ནས་མཚམས་བཞག་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།